ཞུ་སྐྱོ་འདུག་དངོས་གནས་ལས་ད། Practice. Practice. ག་འདྲ་འདུག་མའིག་དེར་ད། ཨ་ཕ་ཀརྨ་གིས་ང་ལ་ངོ་སྤྲོད་བྱེད་ས་ད་དངོས་གནས་ཁོ་ངོ་སྤྲོད་བྱེད་དགོས་ཀྱི་མི་འདུག་ཁྱེད་མ་དངོས་གནས་མར་ད་ངོ་སྤྲོད་བྱེད་དགོས་ཡོད་མ་རེད། མ་རེད་མིང་རེ་ལབ་དགོས་མི་འདུག་གོ་ནི་གོ་ནི་རོ། གོ་ལབ་གོ་ལབ་གོ། མི་རྒན་པ་ཅིག་ད་སྤུ་གུ་ཅིག་ཁྱི་ཡིན་ཟེར། ཆུ་གཙང་པོ་ ཆུ་གཙང་པོ་འདི་ཁྱེར་ད་ཤེས་རང་རེད་ད། འདི་ཨ་མ་གི་ཕྱུ་པ་གྱོན་ར། ཕྱུ་པ་ནང་བླུགས་ཅིག་འདི་རུ་ཅིག་ནི་འོ་ལ་རྫ་ནི་ཤི་རེད། ཟབ་ཏུ་ཟབ་ཏུ་ཀོ། ཟངས་དུ་ཀོན་གཏོང་དགོས། ཁྲོ་ཏོག་དེ་ཡར། འོ་ཁྲོ་དེ་ལ་ཤི་མ་ཤི་ལྟ་ག་ག་བྱེད་མི་མ་སུ་ཀོ་ར་ཤེས་སྐད། ཨ་ནི་ང་ཚོ་གོང་ས་མཆོག་མཇལ་མཇལ་རེད་ལ། ད་ཡིན། མཇལ་དུས་ག་འདྲ་འགྲོ། ད་འདི་དུས་ང་ག་རེ་བསམ་སོང་ལ་གོང་ས་མཆོག་ལ་དུས་ག་འདྲ་རོ་ཕིལ་བྱེད་ཀྱི་ལོག་པ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆུ་ལོག་ལ་རྒྱ་ཤར་རྒྱུ་རོ་ཇོ་ད་ལྟ་ཉི་མ་ཤར་རྒྱུ་ཇོ། ཕ་མ་ཡོད་ཉེན་ཚོ་གོ་སྐབས་རག་ང་ཚོ་གོ་སྐབས་རག་མ་སོང་། སེམས་པ་ད་ཡོད་སེམས་པ་སྐྱོ་གི་འདུག་དངོས་གནས་སེམས་པ་སྐྱོ་གི་འདུག་ཕ་མ་མེད་སྟབས། Okay ཚང་མ་ལོ་ཨ་ནི་welcome back to my channel. ད་དེ་རིང་ཡང་ཁྱོད་རང་ཚོ། ད་དེ་རིང་པོཌ་ཀཱསྟ་འགོ་བཙུགས་རེད་ད་ལས་ཅོ་ཨ་བུ་ཀརྨ་ག་ཅིག་པོཌ་ཀཱསྟ་འགོ་བཙུགས་རེད། ཨ་ནི་ད་ཁྱོད་རང་ཚོ་དེ་རིང་དེ་ངའི་མཉམ་དུ་མི་སི་ཊར་བློ་བཟང་རྒྱལ་མཚན་ལགས། བློ་བཟང་རྒྱལ་མཚན་ལགས་ཁྱོད་རང་ཚོ་ངས་ཅིག་ཧ་གོ་རོ། ངས་ཅིག་བི་ཌི་ཡོ་ལྟ་མཁན་ཧ་གོ་རེད། ཁོ་རང་Bakery Brothers, Brothers Bakery ལབ་ནས་ཀྱི་བིད་ལ་བཙུགས་ཡོད་རེད། ཁྱོད་རང་ཚོ་ངའི་འདི་སྔོན་དེར་མང་པོ་དཔེ་སྟོན་ཚར། འདི་སྔོན་དེར་ཁོ་ངས་ཅིག་ཡུ་ཊུབ་ཅེ་ནལ་ལ་མང་པོ་སླེབས་ཚར་རེད། ད་མི་ཚང་མ་གིས་ཁོ་ག་འདྲས་ངོ་ཤེས་ཀྱི་རེད་ལབ་པ་ཡིན་ན། Brothers Bakery owner རེད་རོ། ཁོ་རང་ད་Brothers Bakery Cafe ཅིག་ར། འོ་དེ་གི་ཅིག་ཨོ་ནར་ཁོ་རང་བྱས། ཌོ་ནཊ་བྱས། ཨ་ནི་མ་ཕིན་བྱས། ཁྲོ་སན་བྱས། ད་མང་པོ་དཔེར་ད་དེ་ཁོ་བཟོ་གི་ཡོད། ཁྱོད་ཚོ་ཧ་གོ་གི་ཡོད། ཨ་ནི་ཁོ་ལག་པ་ལ་གྲི་དྲུག་བདུན་རེ་ཅིག་ཡོད། ས་དེ་ཚོ་རྒྱ་དེ་རྒྱ་རྩིས་ག་ཅིག་ནང་བསྟན་ཡོད་ར། རྒྱལ་པོ་པྲོ་ཌག་ཤན་ནང་བསྟན་ཡོད་ར། ད་ཧ་གོ་ངེས་ཅིག་འོ་དེ་ཧ་གོ། ད་ངེད་ཀྱི་དུས་སྔོན་ངས་ཁྱོད་རང་ཚོ་ལབ་པ་ནང་བཞིན་བི་ཌི་ཡོ་འདི་འདི་པོཌ་ཀཱསྟ་འདི་མི་སུ་འདྲ་ཅིག་ཡིན་ནའི་རོ། ད་ཁོ་ངའི་རོགས་པ་རེད། ཨ་ནི་ཁོ་རང་ག་ཅིག་ཡང་སི་ཊོ་རི་བི་ཡོད་རོ། མི་ཚང་མ་ལ་སོ་སོའི་སི་ཊོ་རི་ཡོད་རོ། སོ་སོའི་སྒྲུང་ཡོད་རེད། སོ་སོའི་དཀའ་ངལ་ཡོད་རེད། སོ་སོའི་སྐྱིད་པོ་བཏང་རྒྱུ་ཡོད་རེད། ག་རེ་ཡིན་ནའི་ད་ཨེ་ཅིབ་བྱེད་ཡོད་རེད། ཨེ་ཅིབ་མ་བྱེད་རྒྱུ་ཡོད་རེད། ག་རེ་ཡིན་ནའི་ད་དུས་ཚོད་གང་ཚང་ངས་ཁྱོད་རང་ཚོ་ལ་ཤེར་བྱེད་ཀྱི་ཡིན། དུས་སྔོན་དུ་ངས་ལབ་ཡོད་རེད་ཡོ། ད་འོ་དེ་དེ་རིང་ཐེངས་མ་དང་པོ་དེ་འགོ་བཙུགས་ཡོད་རེད། ཨ་ནི་དེ་ངས་ཅིག་ཐེངས་མ་དང་པོ་པོཌ་ཀཱསྟ་དེ་ནང་ལོགས་ལ་ཨ་ནི་གེ་སི་ཊི་དང་ཤོས་དེ་ཨ་ནི་ཁོ་རང་མི་སི་ཊར་བློ་བཟང་རྒྱལ་མཚན་ལགས་རེད་ལ་ཡིན། ཡ་ལ་ཇོ། འོ་དེ་འདྲ་རེད། ད་དེ་ནི་ཁོ་རང་གིས་ད་ལྟ་ཁྱོད་རང་ཚོ་ཁོ་ཅིག་སྒྲུང་སི་ཊོ་རི་ཁོ་རང་ག་བ་ནས་སླེབས་ཡོད་མེད། ག་འདྲས་སི་ཊྲ་གལ་བྱས་ཡོད་མེད། སློབ་སྦྱོང་ག་རེ་སྦྱངས་ཡོད་མེད། ད་འོ་དེ་ཚོ་གང་ཟག་ཅིག་ཡོད་ར། དཀའ་ངལ་འཕྲད་རྒྱུ་ཡོད་རེད། ཡག་པོ་ཆགས་རྒྱུ་ཡོད་རེད། ག་རེ་ཡིན་ནའི་འདི་གང་ཟག་ཁོ་གིས་དེ་རིང་འདི་པོཌ་ཀཱསྟ་ནང་ལབ་ཀྱི་རེད། ཁྱོད་རང་ཚོ་ཐུགས་སྤྲོ་བོ་བྱས་ནས་སེམས་པ་སྐྱིད་པོ་བྱས་ནས་ཨམ་ཅོག་ཆེན་པོ་ཆེན་པོ་བཏང་ནས་རོ། ཉན་རོགས་བྱེད། ལན་དགོས་ཡ་དུ་ལན། སྦྱང་ཡ་མང་པོ་རེད། འོ་དེ་འདྲ་རེད། ཨོ་ཁེ། ད་དེ་ནི་འགོ་བཙུགས་མ་རེད། ད་དེ་རེད་ད། སྐད་ཆ་ཁོ་རང་ནས། བློ་བཟང་ལགས་ཁོ་རང་འགོ་བཙུགས་རེད། ཁོ་རང་ཨིན་ཊྲོ་ཌག་ཤན་ཆུང་ཆུང་ཞིག་བྲིས་རེད། བློ་བཟང་ལགས་ཅིག་ཨིན་ཊྲོ་ཌག་ཤན་ཆུང་ཆུང་ཞིག་ཁྱེད་རང་། ཨིན་ཊྲོ་ཌག་ཤན་ཆུང་ཆུང་ཞིག་རེད། དང་པོ་ཡོད། དེ་ལས་ར་ག་འདྲ་འདུག་ཁོ་ལ་བི་ལ། བི་ལ་མ་རེད། ཨ་ནི། འདི་སོ་ཕ་འདི་ག་ལ་བསྡད་ནས། ཨོ་ཁེ། ཀོམ་ཕོར་ཊེ་བལ་ཞུ་འདུག་ལས་ཇོ། ཀོམ་ཕོར་ཊེ་བལ་དེ། ད་མའིག་མདུན་ལ་ཡོད་ཅིག་བི་ཌི་ཡོ་མདུན་ལ་ཡོད། མདུན་ལ་མདུན་ལ་ཡོད། མའིག་མདུན་ལ་ཡོད། དེ་རིང་སྐད་ཆ་ཆེན་པོ་ཐེངས་དང་པོ་འགྲོ་ཅིང་ད་དངོས་གནས་ཁོ་ར་དེ་འདྲས་འགྲོ། ཅིག་ག་འདྲ་འདུག this feeling? Feeling this uncomfortable. How are you feeling? Uncomfortable. Uncomfortable. བདེ་བོ་མི་འགྱུར་རེད་ད། མདུན་ལ་ཤོག་ལས་this mic མདུན་ལ་སྐད་ཤོག་དེ་ང་འགྲོ་དེ། ང་ནི་this ཁབ་ཏུ་མདུན་ལ་ཤོག་འོང་ཕ་ཡི་ད། ད་ལ། Uncomfortable འདུག་ལས་འོ་དེ་འདྲ་འགྲོ་རེད། All right, all right. ད་ཁོ་ར་this uncomfortable འདུག་ལ་ཟེར་ནས་ད་དེ་རིང་uncomfortable དེ་ཁོ་full comfortable བཟོས་ཡ་འདུག་ར་ཚང་མ་ལོ། རེད་རེད། ཆ་ཡོད་ར་comfortable ཆགས་འགྲོ་ར། ཨོ་ཁེ། ད་དེ་ནས་ཁོ་རང་གི་ཨིན་ཊྲོ་ཌག་ཤན་འགོ་བཙུགས་ཡ་ཡིན། One, two, three. བློ་བཟང་ལགས། ཨ་ནི་ད་མིང་ད་ལབ་དགོས་མ་རེད། ཁྱོད་ལབ་ས་ཡིན་པ། དགོངས་གཅིག་ལབ་ཤི་ད། བློ་བཟང་ལགས། བློ་བཟང་ལགས། སོ་རི། བློ་བཟང་རྒྱལ་མཚན་ལགས་ར། བློ་བཟང་རྒྱལ་མཚན་རེད། བློ་བཟང་རྒྱལ་མཚན་ཨང་། ད་ཆུང་ཆུང་ནས་འགོ་བཙུགས་དགོས་ར། ཨང་རེད་ཨང་། སྐད་ཆ་འདི་ར། ཁོ་སི་ཊོ་རི། ད་རེས་ཁོ་ར་ཕྱི་མ་ཆོ་མ་ཤེས་པ་བྱས། འགོ་ནས་ཕྱི་བཙུགས་ར་ཁྱོད་ཚོ་ཡག་པོ་ཞིག་ཉན་རོགས་བྱེད་ར། ཨོ་ཁེ། ད་སི་ཊར་ཊིང་ནས་ཡིན་ད། ཁྱོད་ར་དང་པོ་ག་བ་ལ་སྐྱེས། ང་ཁམས་སྡེ་དགེ་ལ་སྐྱེས་རེད། ཁམས་སྡེ་དགེ་ག་བ། བོད་ནང་ལོགས་བྱས། བོད་ནང་ལོགས་བྱས། བོད་ཁམས་བྱས། ཁམས་ནང་ལ་ཁམས་སྡེ་དགེ་ལ་བྱས། མ་ཏབ་ཁམས་དེ་ཏིས་ཅིག་ག་ལ་བར། རྒྱ་ནག་ས་མཚམས་རྩ་དེ་རོ། ས་མཚམས་མ་རེད་དེ། དཀྱིལ་མ་རོ་ཁྱི་གོ་དེ་ད་ལྟ་ཁ་ལོ་རེད། ཁམས་ནང་ལོགས་ལ་དཀྱིལ་མ་འགྲོ་ཆོར་སྙིང་འགྲོ་རེད། ཆུ་སྐྱེ་ས་དེ། ང་སྐྱེ་ས་དེ་རོ། དཀྱིལ་མ་དེ། ཡང་ཁམས་ག་ཅི་ས་ ཁམས་དེ་ད་དེ་རྒྱ་ནག་དང་བོ་ཌར་ཆེ་གོ་རེད་དེ་ད་རང་། That's true. ཨ་ནི། ཨ་ནི་ང་88ལ་སྐྱེས་རེད། 1988ལ། 1988། 1988 པུ་རེད་འདུག་ལ་ཡིན། 88སྐྱེས་ར། ཨ་ནི་ངའི་པཱ་ལགས་ཀྱི་ངའི་པཱ་ལགས་འགྲོ་ཆ་བཞག་ན་ངའི་པཱ་ལགས་ཀྱི་རྒྱབ་ལྗོངས་འགྲོ་ཅིག་བེག་གྲའུན་ཌི་འགྲོ་ཅིག་ཆ་བཞག་ན་སྨན་པ་རང་རེད། སྨན་པའི་རྒྱུད་པ་འགྲོ་ཡོ། ཨ་ལ་སྨན་པ་ལ་ཛ་མ་ཏླབ་ཌོག་ཊར་དེ་འདྲ་ལ་ ཌོག་ཊར་ཌོག་ཊར་ད་ཅིག་གི་ དུས་ཚོད་ལ་ག་རེ་སྨན་རྩིས་ཁང་གི་འབྲེལ་བ་ འབྲེལ་བ་ཡོད་མ་རེད། དེ་ family to family ཡོད་ད་generation to generation མ་པཱས་བཏང་གི་འདུག་ཨ་ལ་ལ། འོ་དེ་འདྲ་འགྲོ་རེད་ད་སྨན་པ་རང་། ཨ་ནི་ངའི་ཨ་མ་ངའི་ཨ་མ་ལགས་དེ་དེ་རེད་ད་ཆོས་པ་རང་རེད་ཆོས་པ། ངའི་ཨ་མ་འགྲོ། ཆོས་པ་དེ་དུས་ད་ག་ལ་ན་ངེད་ཀྱི་ཅི་ཨ་མ་ལགས་ཀྱི་དེ་འོ་ར་ནང་མི་མང་པོ་ཅིག་སྐུ་ཞབས་གྲྭ་པ་སྤྲུལ་སྐུ་ཨ་ནི་ཅིག་མཚམས་པ་ཡོད། མཚམས་པ་ལ་དུས་ད་རི་ལ་ཡ་ལོ་20 30་དེ་མཚམས་འདི་ངེད་ཅེ་དཔེ་དེར་ཆོས་སེམས་ཆེན་པོ་བྱས་འདི་འགྲོ་ཅི་རེད་ད་ངའི་ཨ་མ་ལགས། ཨ་ནི་ངའི་ཨ་མ་ལགས་ཀྱི་ཅི་ནང་ལ་ཡ་དེ་པ་ངའི་སྤོ་བོ་མོ་ལ་ར་ངའི་ཨ་མ་ལགས་པ་ལ་མ་དེ་ལ་ཡ་དེ་ཡོད་མ་རེད། ག་རེ་བུ་མོ་གཅིག་མ་གཏོགས་ཡོད་མ་རེད། ངའི་ཨ་མ་མ་གཏོགས་ཡོད་མ་རེད། སྤུ་གུ་གཅིག་སྤུ་གུ་གཅིག་ཨང་གཅིག་ཨ་ནི་དེ་དུས་ངའི་པཱ་ལགས་དེ་ཁོ་ཚོ་ནང་ལ་མག་པ་འགྲོ་འདུག་ཨོ་ཁེ། འོ་དེ་འདྲ་འགྲོ་རེད། ཨ་ཆ་དེ་ནི། ཨ་ནི་ང་ལོ་3 4་ཟིན་བསམ་སོང་། དེ་དུས་ངའི་པཱ་ལགས་ཨ་མ་ལགས་གྲོངས་རེད། ང་ལ་དེ་ནི་དྲན་གྱི་འདུག་དེ་ཞིག་པཱ་ལགས་ཨ་མ་ལགས་ཁོ་གྲོངས་པ་འགྲོ་དྲན་གྱི་འདུག་ཉིན་དུ་དྲན་གྱི་འདུག་ལོ་3 4་ར། ལོ་3 4་ད་ལོ་4་འགྲོ་རེད་ད། ཨ་ལས་པཱ་ལགས་ཨ་མ་ལགས་གྲོངས་པ་དྲན་གྱི་མི་འདུག་རྩ་བ་ཉིད་ནས་པར་ཡོད་མ་རེད། དེ་ནི་ང་ཚོ་ཏིས་ངའི་གི་ཅི་ང་སྐྱེ་ས་ལུང་པ་ཞིག་དེ་ཕལ་ཆེར་ཏིས་དེ་ཡོད་ས་རེད་པས། དེ་རི་མོ་ཨེ་རི་ཡ་རོ་ཡིན་ས་རེད། དེ་གོ་ཅི་ཧ་གོ་གྲོང་གསེབ་རོ་དེ་ཁུག་ཀྱོག་རོ་ཡིན་ས་རེད། ཨ་ནི་མི་སེར་དེ་འདྲས་བྱས་གཉིས་པ་དེ་ག་རེ་དེ་ལོ་ཉི་མ་ཁྱོད་རང་ལ་ཡ་མི་པར་ཡོད་ན། དཔེར་ན་ཞིག་མི་གྲོངས་ས་འཇོག་གི་པར་འགྲོ་ཡིན་ན་མེ་ར་བཏང་ཞིག་འདུག་ཨ་ལས་དེ་ལུགས་སྲོལ་རེད་ཤག་དེ། ཁམས་ང་ཚོ་ཁམས་ཕྱོགས་ལ་ལུགས་སྲོལ་རེད་ཤག་དེ་བོད་ཁོ་རང་ནང་ལོགས་ལ་དེ་ལུགས་སྲོལ་འདྲ་ཡིན་འདུག་ཨ། མི་གྲོངས་ས་ན་པར་ཉར་གྱི་མི་འདུག་ཨ། རྒྱ་གར་འགྲོ་དང་ས་ཆ་གཞན་པ་འགྲོ་ཡིན་ན་པར་ཉར་གྱི་འདུག་ཨ། འོ་དེ་འོ་དེ། མ་ལ་འགྲོ་ཡོད་ཞིག་ཉར་གྱི་འདུག་དེ་མི་འདུག་ང་ཚོ་ཉར་གྱི་མི་འདུག་དེ། ཉར་མི་འདུག་འོ་དེ་ཡ། ཨ་ནི་ལོ་3 4་བྱས་ཨ་ནི་ངའི་པཱ་ལགས། གྲོངས་སྟངས་ག་འདྲ་འགྲོ་གྲོངས་དེ་དེ་ཨའི་ཌི་ཡ་འགྲོ་ཡོད་གོ་སེ་དེ་ཅོ་ཅོ་འགྲོ་ད་སྤུན་ཀྱག་དེ་འདྲ་ལ་སྐྱོ་འགྲོ། ད་དེ་བཤད་བདེ་བོ་མི་འདུག་ང་ལ་ན་ང་སྤུན་ཀྱག་མང་པོ་ཅིག་བོད་ལ་ཡོད་དུས་དེ་ཆབ་སྲིད་ད་དེ་འགྲོ་ཡོད་ར། དེ་ན་ང་ཚོ་བཤད་མེད། That's true. ད་ཁྱོད་རང་འདོད་པ་ལ་ག་རེ་ལབ་ཡིན་འགྲོ་ན་ལ་ལབ་ཡིན་མ་འགྲོ་ན་ཁྱོད་རང་ དེ་ཤེས་མེད་ཡིན་སེ། ཨ་ནི་དེ་བྱས་ཨ་ནི་ང་ཚོ་སྤུན་ཀྱག་བརྒྱད་ཡོད། ཕ་མ་གཅིག་ང་ཚོ་པཱ་ལགས་མ་ལགས་ཡ་སྤུ་གུ་བརྒྱད་ཡོད་རེད། ཨ་ནི་སྤུ་གུ་ཚང་མ་ཆུང་ཆུང་རེད། ང་ནི་ལོ་4་རེད། ངའི་ལས་ཆུང་བ་གཉིས་ཡོད་རེད། ད་ལོ་3 ལོ་2་འདྲ་རེད། ད་དེ་བྱས་ཨ་ནི་ཆུང་ཤོས་དེ་ད་སྤུ་ཆུང་དྲགས་ནས་ད་ཨ་མ་གི་ཅིག་ཕ་མ་གཉིས་ཀྱི་བྱམས་སྐྱོང་མེད་དུས་ཅིག་ཀེར་མེད་དུས་ཨ་ནི་མེད་དུས་བུ་མོ་ཆུང་དེ་གྲོངས་རེད། ཨ་ནི་འདི་ནས་བྱས་ང་ཚོ་ཚང་མ་ད་དེ་ལུང་པ་ཁུག་ཀྱོག་བྱས་ང་ཚོ་སྤུ་གུ་ཆུང་དུས་ཞིང་ཁ་བཏབ་ཐུབ་མ་རེད། སེམས་ཅན་གསོ་ཐུབ་མ་རེད། ཨ་ནི་འདི་ནས་ལྷ་ས་འགྲོ་རེད། ལྷ་ས་ཤིབ་བྱས་རེད། ཤིབ་བྱས་རེད། ནང་མི་ཤིབ་བྱས་བྱས་ལོ་8་ཧ་ལམ་ང་ལོ་8་སླེབས་བར་དུ་ལོ་8 9་སླེབས་བར་དུ་ཨ་ནི་ལྷ་ས་བསྡད་དེ་ར། ལྷ་ས་ལ་ཡ་སློབ་གྲྭ་དེ་ཚོ་ཚུད་མ་སོང་། ཨ་ལ། ཚུད་ཡོད་མ་རེད། ད་པཱ་ལགས་ཀྱི་པེ་ཀམ་འགྲོ་དང་ཨ་ནི་ཅིག་ལྷ་ས་གི་ཅིག་ད་ལྟ་རེ་ཇི་སི་ཊར་རིང་ཀར་འགྲོ་ཡོད་ཟེར་ཁ་ཐེམ་ཐོ་འགྲོ་ཅིག་ལབ་ཀྱི་འདུག་ཁོ་ཚོས་བོད་ནང་། འོ་དེ་འདྲའི་འགྲོ་མེད་དུས་ང་ཚོ་སློབ་གྲྭ་ཚུད་རོགས་བྱེད་མི་འདུག་ཨ་ལ། ཨ་ནི་དེ་འདྲ་བྱེད་དུས་ད་ང་ཚོ་ད་ཆུང་ཆུང་བྱས་ང་ཚོ་སྤུན་ཀྱག་གསུམ་ཀ་ཆུང་ཆུང་རེད་ར། ཨ་ནི་ཅོ་ཅོ་གི་ང་ཚོ་སྤུན་ཀྱག་དེ་ཚོ་ཞི་གི་ཡོད་ཟེར། ད་ག་ལ་ན་ང་ཚོ་འཁྱམས་བསྡད་དགོས་ར། ལྷ་ས་དང་སྤུ་དེ་ཡ་སྤང་ཆང་རྒྱག་དེ་ཉི་མ་འཁྱམས་འཛིང་རྐུ་མ་རྐུ་དེ་དེ་ཡོད་ར། ཅོ་ཅོ་གི་ང་ཚོ་འཕྲོ་བརླག་འགྲོ་རེད་བསམ་ར། ཨ་ནི་སྔོན་མ་ང་ཚོ་ཕ་ཡུལ་གཅིག་པ་ཅིག་ད་ལྟ་རྒྱ་གར་སླེབས་ཡིན་ས་རེད། འདི་རོ་ཡོ་རྒྱ་གར་ལ་སླེབས་དེ་འདྲ་བྱེད་དུས་འདི་ཁྱོད་ངའི་སྤུན་ཀྱག་ལ་ལབ་བྱས། ཁྱོད་ག་རེ། ཁོ་ཚོ་ལ་གཅིག་ལབ་ནས་གཅིག་ཁོ་ཚོ་པེ་ཤ་སྤྲད་སྤྲད་ནས་ཁོ་ཕ་རྒྱ་གར་ལ་བཏང་ཐུབ་ན་ཡག་པོ་ཡོད་རེད། ཁ་ཅིག་སློབ་སྦྱོང་ཡག་པོ་རག་གི་རེད། ཕ་གི་ལ་ཡ་བསླབ་བྱ་འགྲོ་ད་ག་སློབ་སྦྱོང་གང་ཅིའི་ཐོག་ནས་ཡག་པོ་འདུག་ལབ་ཆོག་ད་རྒྱལ་བ་རིན་པོ་ཆེ་ཕ་ཡོད་རེད་ལབ་འགྲོ་ད་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡ་ཁོ་སློབ་གྲྭ་མང་པོ་བརྒྱབ་འདུག་དེ་ཚོ་ཅིག་ཡོད་ཧྲ་ཧྲ་ད་འདུག་ལབ་ཆོག་ཨ་ནི་འོ་དེ་འདྲས་བྱས་ནས་ང་ཚོ་རྒྱ་གར་ལ་བཏང་རེད། ད་ལྟ་རྒྱ་གར་བཏང་ཡ་ཌི་སའིཌ་བྱས་ང་ཚོ་སྤུན་ཀྱག་གསུམ་རྒྱ་གར་བཏང་རེད། ད་ཆུང་ཤོས་གསུམ་དེ། ང་དྲི་བ་ཞིག་འདུག་དུ་དུ་ཁྱོད་ལོ་ག་དེ་19་ག་ཚོད་འགྲོ་རེད། 97་རེད། 1997་དུས་ཚོད་ལ་རོ། ང་རྒྱ་གར་ དུ་དུ་ཁྱོད་རང་གི་བོད་ཀྱི་ནང་ལོགས་ཀྱི་སི་ཅུ་ཨེ་ཤན་དེ་ག་འདྲའི་ཊའིབ་འདུག་ད་ང་ཚོ་རང་ཚོ་ད་ཤོར་ཚར་དུ་དུ་རོ། དེ་དུས་ང་ཧ་གོ་མེད། ད་ང་ར་དྲན་ཐེངས་དེ་ག་ལ་རྒྱ་མི་མང་པོ་འགྲོ་བྱས་རྒྱ་མི་དང་པུ་ར་མིག་སི་འགྲོ་བྱས་ར། དམག་མི་རོ་མ། དམག་མི་མ་རེད། ད་མི་ད་ཅིག་གོ་སི་བིལ་གོ་རོ་ད་པི་ལ་ད་ཤི་མ་ཤི་ར། ད་ཧ་ལམ་ས་ཆ་ཁ་ཤས་ལ་རྒྱ་མི་མང་གི་རེད། ལྷ་ས་དོ་ལ་ཡོ་རྒྱ་མི་མང་གི་རེད། ཞག་ཅིག་དྲན་མི་འདུག་ཡང་ང་ག་འདྲ་ཆུང་ཆུང་རོ། ཨོ་ཁེ། ད་ཁྱོད་ཚོ་དེ་ཉིད་ནས་ཕར་འགྲོ་ཡ་ཌི་སའིཌ་ཆགས་རེད། ཨ་ནི་ད་དེ་ཉིད་ནས་ཅིག་ད་ཁྱོད་ག་ལ་བ་རེད། བྲོས་ནས་སླེབས་རོ། ད་བྲོས་ནས་བྲོས་ལ་བ་རོ། ད་བྲོས་ར་ད། བི་ཛ་འགྲོ་ནི་རག་ཡི་མ་རོ། ར་འོང་། ཁ་ཚུམ་ཚུམ་བྲོས་ར། ད་དེ་བྲོས་སྟངས་དེ་ཁྱོད་ང་ཚོ་ག་འདྲའི་འགྲོ་ཅིག་བྲོས་ཅིག་དྲན་གྱི་འདུག་ཅིག་ད་དེ་ དང་པོ་ག་བ་ནས་ཐོན་ཡིན་ལ་རོ་ཅིག་ད་ཞོལ་སྔ་མོ་བྲོས་ཡང་ན་དགོང་དག་ང་ཚོ་དགོང་དག་མཚན་འགྲོ་ར། དགོང་དག་མཚན་ནས། དགོང་དག་མཚན་འགྲོ་ར། ལོ་ཀེ་ཤན་ག་ནས་ཡིན་མེད་ད་ང་། ལྷ་ས་ད་རོ་དེ་ནི། ལྷ་ས་རེད། ད་ལྷ་ས་ནས་ལོ་ཀེ་ཤན་མང་པོ་ར། ག་ནས་ཡིན་མེད་ད་ཞག་དྲན་མི་འདུག་ ཨ་ནི་ང་ཚོ་སྤུན་ཀྱག་གསུམ། ཨ་ནི་ང་ཚོ་མི་གུ་རུབ་ཁ་ཤས་ཤིག་སླེབས་སོང་། ང་ཚོ་ས་ཆ་ཅིག་ས་ཆ་སྟོང་པ་ཅིག་ལ་ང་ཚོ་ཚང་མ་འཛོམས། འཛོམས་དང་འཛོམས། ཨ་ནི་ང་ཚོ་ཊག་ནང་བརྒྱངས་སོང་། ཊག་ཡོ། ཚང་མ་ཊག་ནང་བརྒྱངས་སོང་། ང་ཚོ་ཆུ་ཚོད་2་9་ཡིན་པ། དེའི་རྗེས་ལ་ནི་ང་ཚོ་ཊག་ནང་བརྒྱངས་སོང་། བརྒྱངས་བྱས་ཟླ་ཉི་མ་གཉིས་ད་མོ་ཊ་རང་ནང་འགྲོ་ཡིན། ཉི་མ་གཉིས་གང་ཟག་མོ་ཊ་འོང་། མོ་ཊ་འདི་ཡ་ཊག་ནང་ལ་འཛུལ་དེར་ད། ཊག་ནང་འཛུལ་དེར། ཨ་ནི་འདིའི་རྗེས་ལ་ཊག་ནང་འཛུལ་དེ་འདྲ་བྱས་ཉི་མ་གཉིས་རྗེས་ལ་ད་ང་ཚོ་ད་གོམ་པ་རྒྱག་རང་རེད། ད་གོམ་པ་རྒྱག་རེད། ད་འདི་ད་ལམ་ཁ་ཡོད་མ་རེད། ད་མོ་ཊ་ལམ་ཁ་འགྲོ་ད་མི་ཚེ་ཡོད་མ་རེད། ཨ་ནི་འདི་བྱེད་དུས་ད་དེ་བར་ད་ཇོ་ནི་བཤད་དགོས་ཚང་ཞུ་བཤད་ཡོད་རེད། ད་དེ་ད་དེ་དཔེར་ན་བཤད་ན་དེ་དུས་ང་རང་ཨི་མེ་ཇིན་བྱེད་ད་ད་ཇོ་ནི་བྱེད་ཆོག་ཆོག་ར། ད་ང་ཚོ་ད་ལམ་ཁ་སླེབས་ཆོག་ཆོག་ད་དེ་དུས་བྱེད་ད་ང་ད་ན་ཨི་མེ་ཇིན་བྱེད་ན་བྱེད་ཐུབ་མི་འདུག་ཡོ། ཨ་ཤི་ན་ཚོ་བར་དུ་ཧང་སང་ཡར་དུ། ཏི་སི་དྲན་གི་འདུག་ཏི་སི་དྲན་ཡོད། འོ་དྲན་གི་འདུག་དེ་ལ་ང་ལོ་8་སོ། ལོ་8་ཆ་ཚ། 97་ལ་དུས་ང་ལོ་8་9་སོ། དེ་དུས་དཔེ་ཡག་པོ་དྲན་གི་འདུག་ཨ་མ་གི་ཁོ་རེ་ལམ་ཁ་དུས་ད་ལྟ་ཨི་མེ་ཇིན་བྱེད་ར་གི་ད་ལྟ་བསམ་བློ་བཏང་ཐུབ་ཡ་རེད་མི་འདུག་དངོས་གནས་རེད། ལམ་ཁ་དུས་ག་འདྲའི་ཊའིབ་འགྲོ་འདུག་ད་དེ། དཔེར་ན་ཁྱོད་འདི་ཉིན་ལ་ལ་དྭགས་འགྲོ་ཡིན་པ། ལ་དྭགས་ལ་ཡ་ཁ་རེ། ཟངས་དཀར་ཟེར་རོ། ཟངས་དཀར་ལ་མེད། ཁྱོད་མཚོ་འགྲོ་ཞིག་འདུག་ད་མཚོ་དཀར་པོ་འགྲོ་ཞིག་མཚོ་དཀར་པོ་ལ་འདི་མཚོ་དཀར་མཚོ་དཀར། མཚོ་དཀར་དང་མཚོ་དཀར་འགྲམ་ལ་ཡ་ཁྱོད་ལམ་ཁ་འགྲོ་ཞིག་ཅིག་ཡོད་དེ། རྐང་པ་རྡིབ་འགྲོ། རྡིབ་འགྲོ་ཞིག་འོ་དེ་ལམ་ཁ་ཤ་སྟག་ཉི་མ་གཉིས་གསུམ་ལམ་ཁ་འདི་དེ་འདྲ་ཤ་སྟག་ཨ་མ་དེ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 ་ཨའི་ཤེ་ཨ་མ་གི་ཡ་ཡོད་གྲང་གི་རེད་གི། དེ་འདམ་བག་འགྲོ་དེ་ག་རེ་ས་རྐང་པ་རྡིབ་འགྲོ་དེ་ཐང་མང་ཅིག་ཅིག་ད། འོ་ཐང་མང་ཅིག་དཀའ་ལས་ཁག་ཤོ། ང་ཚོ་ཤུགས་ཆེ་ག་རེ་བྱེད་ལོ་བ། ཉི་མ་གུང་ལ་ཌེ་ཊའིམ་ལ་ང་ཚོ་ཉལ། ཡིབ་ད་མ་ཏླབ་ཡིབ་དེ་ར། ཡིབ་ད་ཉལ། དགོང་དག་མཚན་ལ་འགྲོ་དགོས་རེད། ད་རིས་ག་ཚོད་རེད་ཇོ་རིན་པོ། མ་དེ་བས་ཉེན་ཁ་ཡོད་རེད་ཞུ་ཡོད་ར། འདི་འགྲོ་དེ་ད་ཉི་མ་ཁ་ཤས་ད་ཉི་མ་གཉིས་ཤས་ལ་ཡ་ཨ་ནི་ང་ཚོ་འདི་ལས་གཙང་པོ་འགྲོ་ཆེད་ལ་ད་གཙང་པོ་འགྲོ་ཆེད་ལ་ལས་གཙང་པོ་ཡོད་ཆེན་པོ་འདུག་ཨ་ནི་འདི་རྩ་ལ་ཨ་ཁུ་འབྲོག་པ་འདུག་ཨ་ཁུ་འབྲོག་པ་དེ་ཚོ་ང་འདི་འགྲམ་ལ་ཡོད། ཨ་ཁུ་འབྲོག་པ་དེ་ག་ལ་སུ་ལ་ན་ང་ཚོ་ཁྲིད་ཉེ་དེ་ལ། དེ་ནས་འདི་ཁྲོ་སི་བྱེད་དུས་གང་གང་ལ་ཟམ་པ་ཡོད་ས་རེད། ཡིན་ནའི་དེ་ཟམ་པ་ཡོད་ས་རེད། རྒྱ་མི་ཡོད་ས་རེད། རྒྱ་མི་དམག་མི་འགྲོ་ཡོད་ས་རེད། ཨ་ནི། ཨ་ཁུ་འབྲོག་པ་དེ་ག་ལ་སོ་ལབ་ན་ང་དེ་དཔེ་ཡག་པོ་དྲན་གི་འདུག་ཨ་ནི་དེ་གཟབ་གཟབ་བྱེད་མ་གཏོགས་དེ་བ་ལ་མི་མང་པོ་ཁྱི་ཚར་ད་ཟེར། དེ་ནས་ཆང་སུ་ཕ་དེ་འདྲ་འགྲོ་དེ་ཉེ་དུ་སོ་མང་པོ་ཁྱི་ཡོད་རེད་ལབ་ཆོག་དེ་ཉེ་ལ་སྤུ་གུ་མི་རྒན་པ་ཅིག་དང་སྤུ་གུ་ཅིག་ཁྱི་ཡིན་ཟེར། མ་ཏླབ་ཆུ་གཙང་པོ་ ཆུ་གཙང་པོ་ནས་ཁྱི་ད་ཤེས་རང་རེད་ད། ཨ་ནི་དེ་བྱེད་དུས་སྟབས་ཡག་ཅིག་ལ་ང་ཚོ་དེ་ནང་ལ་མི་30་བྱོན། གུ་རུབ་ནང་30་40་ཟེར་རེད། ཨ་ནི་མི་སྟོབས་འབྲིང་འགྲོ་དང་འདྲ་མང་པོ་རེད། ཨ་ནི་སྐུ་ཞབས་ཡོད། སྐུ་ཞབས་འདྲ་མང་པོ་རེད། སྐུ་ཞབས་སྟོབས་འབྲིང་ཆེན་པོ་འདུག་དྲི་མེད་སྤུ་གུ་ཡོད་རོ། སྤུ་གུ་གཞན་པ་ཡོད་རོ། སྤུ་གུ་ཡོད་རོ། ང་སྤུན་ཀྱག་ཡོད། ད་ལྟ་སྤུན་ཀྱག་མི་གཞན་པ་ཡོད་རོ། ཡོད་རེད་ཡོད་རེད། སྤུ་གུ་བཞི་ལྔ་དྲུག་དྲུག་བཟོས་ན་དྲུག་བདུན་ཞིག་ཡོད་རྒྱུ་རེད། ད་ཆུང་ཤོས་ང་ཚོ་ཊའིབ་འགྲོ་རེད། ཨ་རེད། དེ་དུས་ལོ་ང་ལས་ཆུང་བ་ཡོད་རེད། ང་རང་སྤུན་ཀྱག་ཆུང་བ་ཡོད་རོ། ད་ང་རང་ཤ་ཉེ་ཆུང་བ་ཡོད་རོ། དེ་བྱས་དེ་ནས་ཆུང་བ་ཁ་ཤས་གཉིས་གསུམ་ཞིག་ཡོད་རེད། ཨ་ཆ། ཨ་ནི་ཇོ་ནི་བྱས་ད་ཨོ་སི་ཊེ་ང་ཚོ་སྒལ་པ་ཁྱི་ནས་ད་ལྟ་ཐར་སོང་གི། དེ་ནས་ཐར་སོང་ལམ་ཁ་དེ་ནས། རྒྱལ་བ་དེ་ཁོང་ཚོ་ཁྱི་རོ་ཕྱིར་ར། ཁྱི་རོ་ཕྱིར་ར། ཤི་མ་ཤི་ང་ཚོ་དེ་རྡིབ་འགྲོ་གི་ར་ཆུ་ནང་། ཨ་ནི་ཁོ་ཚོ་གི་གཉེན་ལ་མི་ཕ་ལ་ཁྲོ་སི་བྱས་ཕ་གི་གཡག་འགྲོ་བྱས་ནས་ཐག་པ་དང་བསྡམས་བྱས་འགྲོ། མི་ཚང་མ་གི་ལག་པ་འཇུས་ནས། གཡག་གཡག་གཡག་ཕ་ཆོ་ས་ལ་ཡ་དང་ཆུ་ཕ་ཁ་ས་ཡོད་ར། ཆུ་ཕ་ཆོ་ས་ལ་གཡག་ཡོད་རེད། གཡག་ཡོད་ར། ཁོ་ཚོ་ཁོ་ཚོ་ཐག་པ་བྱེད་རོགས་བྱེད་དང་བསྡམ་རོགས་བྱེད་དང་ང་ཚོ་ཐག་པ་བསྡམ་རོགས་བྱེད། ཨ་ནི་ཐག་པ་དེ་འཇུས་ནས་འགྲོ་ལེར། ཨོ་སི་ཊ་ཁོ་ཚོ་རོགས་པ་རོགས་བྱས་སོང་ཡ། ཨ་ཁུ་འབྲོག་པ་དེ་ཚོ་ཡག་པོ་རོགས་ཞིག་འདུག་ཨ་ནི་འདི་བྱས་ང་ཚོ་བདུན་ཕྲག་གཅིག་ཕལ་ཆེར་དེ་འདྲ་འགྲོ་ད། དེ་འདྲ་འགྲོ་ད་གོམ་པ་རྒྱག་ནས་དེ་མི་ཚེ་རི་གང་འགྲོ་ད་མི་ཚེ་གས་རག་མ་སོང་། ས་ཆ་ཁྱོད་ཡོད་ད་ན་ཁྱོད་ལ་དྭགས་ལ་ཚུར་ཡིན་པ་དེ་ལ་ཚུར་བས་འགྲོ་ད་ཁྱོད་ཁ་སང་དེ་མང་ཆེ་ལམ་ཁ་དེ་འདྲ་འགྲོ་རེད། ད་ལྟ་ལ་དྭགས་ད་ལྟ་ཟངས་དཀར་འགྲོ་ད་དེ་འདྲ་འགྲོ་རེད། དེ་ནི། ད་དེ་ནི་འདི་ནེག་སི་ཌེ་ལ་ཡ་ད་འདི་གང་ལས། ད་ཅིག་གངས་འགྲོ་དང་འདི་གོ་ཡོ། གངས་ལ་འདི་འགྲོ། ཨ་མ་མ་མ་གངས་འདི་ཉིན་ལ་ཡ་ཁྱོད་ཅིག་བི་རོ་ཅིག་སྦག་སྦག་འགྲོ་འགྲོ་མ་ས་འདི་ཡ་ཡ་འདུག་གང་ལ་ཡ་ཅིག་ས་ཆ་ཏོ། ད་འདི་ཚོ་ད་ཆུང་ཆུང་རེད་ད། ཆུང་ཆུང་ར། དཔེ་ཆུང་ཆུང་རེད། ང་ཚོ་ནི་རྡིབ་འགྲོ་ས་རེད། དཔེ་ཤི་ན་ཚ་བོ་འདུག་ཨ་ནི། དངོས་གནས་རི་དེ་དཔེ་ཤི་ན་ཚ་བོ་འདུག་གི། ད་ནི་ཨི་མེ་ཇིན་བྱེད་ད་ད་ང་ད་ལྟ་ང་འགྲོ་རྒྱུ་ལ་འགྲོ་ཐུབ་ས་མ་རེད། སྐྲག་ས་རེད་ཆོག་རུང་པོ། དཔེ་ཤི་ན་ཚ་བོ་འདུག་ཨ་ནི་ང་མི་ཚེ་ནང་ལོགས་ལ་ད་ལམ་ཁ་ལ་ཡ་ད་གཅིག་ཁོ་ར་སོ་སོ་ཨན་ཕོར་གེ་ཊེ་བལ་ལབ་ར་ཅིག་དྲན་པ་བརྗེད་མེད་ཅོག་ག་རེ་འདུག་ལབ། དེ་ག་རེ་འདུག་ལབ་ན། ང་ཚོར་ད་རི་སྒང་དེ་ནས་པཱས་བྱེད་དེ་ཡིན་པ། ག་རེ་རི་དེ་འདྲའི་པཱས་བྱེད་དུས་གངས་སའིཌ་པཱས་བྱེད་དུས། རི་བོ་སྟོད་པ་ཅིག་ལ་ཨ་མ་གཅིག་གིས་སྤུ་གུ་གཉིས་ཆགས་འགྱོ་ཡོ། བུ་གཅིག་དང་བུ་མོ་ད་བུ་ཡིན་བུ་མོ་ཡིན་ཧ་མ་གོ་ད་ལོ་5་6་ཟིན་ཚར་སྤུ་གུ་གཉིས་འདྲའི་དམ་སྐྱོ་ཆེ་ཤི་ཤེ་ད། ཨ་འདྲའི་ཇུས་ཆེ་ད་ན་དེ་ཨ་མ་གི་ཕྱུ་པ་གྱོན་ར་ཕྱུ་པ་ནང་ལ་བླུགས་ཆེ་འདྲའི་རོ་ཆེ་ད་ནི་ཤི་འོ་ལ་རྫ་ནི་ཤི་འདུག་འདི་ད་ཡོད་ཡོད་སེམས་པ་སྐྱོ་བོ་རེད་ད། ད་ ད་ག་ལ་ན་ཁོ་ཚོ་མར་འཛེགས་ལེན་འདོད་ཅང་སུ་མི་འདུག་ཁོ་ཚོ་ཡར་བྱས་ན་ང་སོ་སོ་འདྲི་ད་ཤོར་འདུག་མི་གཞན་དག་ཅང་སུ་ཁོ་རེ་མི་འདུག་ད་དེ་འདྲའི་ལྷག་ལྷག་ཅེ་ཉི་མ་ཁ་ཤས་ལྷག་ཡིན་རྒྱུ་རོ། ཨ་ནི་ཆ་ཤུ་དེ་ཤི་ར། དཔེ་གྲང་མོ་རེད་ཡོ། ཨོ་ཞོགས་ཀས་ལས་མི་འདུག་དགུན་ཁ་ལས་མི་འདུག་དབྱར་ཁ་ཚང་མ་གངས་འབབ་གི་ལབ་ས་དེ་ས་ཆ་དེ་དཔེ་ཤི་ན་ཚོ་རེད། ཨ་ནི་རི་དེ་ཚོ་དཔེ་གཡང་ཚ་བོ་རེད། རི་དེ་ཚོ་ཧ་གོ་ཡོ་གཡང་ཚ་མོ་རེད། གཅིག་འཛེགས་ན་ད་རྩབ་ཤ་བོ་འགྲོ་ས་རེད། དཔེ་ དཔེ་དེ་ཚོ་མཐོ། དེ་འདྲས་ཕྱིན་ནས་ཕལ་ཆེར་བདུན་ཕྲག་གཉིས། བདུན་ཕྲག་ཉི་མ། དེ་ག་འདྲ་བྱས་དེ་ནི་ཁ་ལག་དེ་འདྲ་ག་འདྲ་རུ་ཕྱིན་དེ་ནི། ད་ཁ་ལག་དེ་ང་ཚོ་སྤྱི་བཏང་ང་ཚོ་ཊར་གེ་ཊི་ག་རེ་ལབ་ན་ང་ཚོ་གི་དེ་བལ་ཡུལ་བ་དེ་ལས་ལ་ཡ་ཊར་གེ་ཊི་དེ་ང་ཚོ་བདུན་ཕྲག་གཅིག་བྱས་ཡིན་ཟེར། ད་ང་ད་ཤ་ཧོ་མ་ང་ཆུང་ཆུང་ར་དེ་འདྲ་ཁོ་ཚོ་ལ་དེ་འདྲ་ལ་ད་ན་ཁ་ཤས་ང་འདྲ་གོ་སོ་ཡ། ག་འདྲ་རུ། ད་ཅིག་ག་བདུན་ཕྲག་གཅིག་གི་ཁ་ལག་རུ་ཁྱེར་ནས་བདུན་ཕྲག་གཅིག་ནས་བལ་ཡུལ་ལ་ལས་ལ་ཡ། དེ་འདྲའི་རུ་ཊར་གེ་ཊི་རུ། ཁ་ལག་ག་འདྲ་ཁྱེར། ད་ཅིག་ག་རྩམ་པ་འདྲ་བོ་དང་ཤ་འདྲ་བོ་དང་ད་འདྲ་མ་འདྲ་རྒྱ་མི་མཉམ་མ་རྒྱ་མི་མཉམ་པ་འདྲ་བོ་དང་བིས་ཀིཊ་འདྲ་བོ་དང་དེ་ཝ་ཝེ་འདྲ་བོ་དང་འདྲ་ཡོད། རྒྱ་མི་ཝ་ཝེ་འདྲ་བོ་དང་དེ་འདྲའི་འདྲ་བོ་ད་ཁྱེར་ཡིན་རྒྱུ་རེད་མང་པོ། ལམ་ཁ་འགྲོ་ད་ཅིག་ཁྱེར་བ་ཇ་བཏུང་ཡ་ད་ཚྭ་ད་ཚོ་ཁྱེར་རོ། ཨ་ནི་ང་ཚོ་ད་བདུན་ཕྲག་གཅིག་བྱས་ལ་ཡོ། བདུན་ཕྲག་གཅིག་མ་རེད། བདུན་ཕྲག་གཅིག་དང་ཉི་མ་ལྔ་བྱས་ལ་ང་ཚོ་ཟ་འབྲུ་ཆེར། མ་ཟ་འབྲུ་ལབ་ན། ད་ཁ་ལག་ཆེར། ཁ་ལག་རྫོགས། ཟ་ཡ་བཏུང་ཡ། ཟ་ཡ་བཏུང་ཡ་ཆེར། ཨོ་ཁེ། ནི། ཟ་ཡ་བཏུང་ཡ་ཆེར། ཨ་ནི་ང་ཚོ་ག་ཆེ་རེད། ཟབ་ཏུ་ཡོ། ཟབ་ཏུ། ཟབ་ཏུ་མང་པོ་སྐྱེ་གི་འདུག་གངས་རྒྱག་ས་འདུག་ཟབ་ཏུ་མང་པོ་སྐྱེ་གི་འདུག་ཟབ་ཏུ་ཀོ། ཟབ་ཏུ་ཀུན་གཏོང་དགོས། འདི་ན་རྩམ་པ་འགྲོ་བླུགས་དེ་འདྲས་བྱས་ནས་དེ་འདྲས་འགྲོ་ལེ་རེད། ཧ་ལམ་དེ་འདྲས་འགྲོ་རེད། རྗེས་ལ་ང་ཚོ་འགྲོ་འགྲོ་འགྲོ་བྱས་ཏེ་བྲག་ཕུག་འགྲོ་བཞིན་སླེབས། བྲག་ཕུག་དེ་འདྲས་སླེབས་དུས་བྲག་ཕུག་དེ་ན་ནས་དང་འདྲ་ཡོད། རྩམ་པ་བཟོས་ཀྱི་ནས་འདྲ་ཡོད། དེ་འདྲས་བརྩིགས་བཞག་འདུག་ང་ཚོ་གི་ང་ཚོ་ཁྲིད་མཁན་དང་མེན་ལི་ཌར་ཇོ་ར་འདི་གི་མ་བོ་རེ་དེ་མ་བཏོན་བྱས། ཨ་ནི་བོ་རེ་གཅིག་ང་ཚོ་བགོ་བཤའ་རྒྱག་བགོ་བཤའ་བརྒྱབ། ཨ་ནི་ང་ཚོ་པེ་ཤ་བཞག་ཡིན། འོ་ལ་པེ་ཤ་བཞག་ཡིན། པེ་ཤ། རྒྱ་མི་པེ་ཤ། རྒྱ་མི་པེ་ཤ། རྒྱ་མི་པེ་ཤ་བཞག་ཨ་ནི་ང་ཚོ་འགྲོ་ཤར། དེ་ནས་བྱས་དེའི་རྗེས་ལ་ཉི་མ་གཉིས་རྗེས་ལ་ཨ་ནི་ང་ཚོ་དེར་སླེབས། འགྲམ་ལ་སླེབས། འགྲམ་ལ་ན་འགྲམ་མ་རེད། ག་རེ་བལ་ཡུལ་གྱི་ས་མཚམས་ན་སླེབས། ས་མཚམས་སླེབས་དེ་ནི། དེ་ནས་ད་བལ་ཡུལ་ན་ས་མཚམས་སླེབས་སོང་ད་དཀའ་ངལ་ཞིག་ཡོད་མ་རེད། དེ་དུས་ད་ཁ་ལག་མི་ཤེས་དཀའ་ངལ་ཡོད་མ་རེད། ད་ག་ལ་ན་གྲོང་གསེབ་ཡོད་རེད། དེ་འདྲ་ཡོད་ར། ཨ་ནི། ང་དྲི་བ་ཞིག་འདུག་ཁྱོད་ཚོ་ཕ་ནས་མི་30གུ་རུབ་ཕྱིན་སླེབས་ར། 30 40གུ་རུབ་ཕྱིན་སླེབས་དུས་དེ་བ་ནས་མི་གཅིག་ནད་པ་ཆགས་ཡ་འགྲོ་ད་མི་གྲོངས་ཡ་འགྲོ་ད་འདི་འདྲ་ཅིག་ཅིག་སླེབས། འདི་འདྲ་ཅིག་ཆ་མ་ཚང་མ་40་40གང་ཙམ་སླེབས། པུ་ར་པུ་ར་ཀམ་པི་ལིཊ། ད་འདི་ནང་ལོགས་ལ་མི་གཉིས་གསུམ་ཕར་ལོག་འགྲོ། དཀའ་ལས་ཁག་ནས་དཀའ་ལས་ཁག་ནས། ཨོ། འགྲོ་ཐུབ་མ་ར། ད་འགྲོ་ཐུབ་མ་ར། དཔེ་དཀའ་ལས་ཁག་ངུས་འདི་བྱས་ནས་ཕར་འགྲོ་རང་འཇགས། མི་གཉིས་གསུམ་ཕར་རང་འཇགས་བོད་ལ་ཕར་རང་འཇགས་ལོག་འགྲོ་སོ་སོ། ཨོ་ཁེ། དཔེ་དཀའ་ལས་ཡོད་རེད། ཆོ་རུ་མི་མེ་ཤིན་ཅི་ད་ང་ཚོ་ལས་སླ་བོ་ཡོད་མ་དེ། ད་ཁྱོད་དེ་ག་བ་སླེབས་རེད། ནེ་པཱལ། ནེ་པཱལ་སླེབས་སོ། ནེ་པཱལ་སླེབས། ཨ་ནི་ནེ་པཱལ་རུ་གྲོང་གསེབ་འགྲོ་ཅིག་ལ་སླེབས། དེ་དུས་ཕལ་ཆེར་དེ་ཡིན་ས། ཤར་པ་འགྲོ་ཡིན་ས་དེ་ག་ལ་ན། ད་ལྟ་ང་ཚོ་དར་ལྕོག་ཡ་རླུང་རྟ་འགྲོ། རླུང་རྟ་འགྲོ་བཏང་ཡོད་བཏང་འདུག་འདི་སླེབས་དུས་ཕལ་ཆེར་ནང་པ་ཏོ་ཡིན་ས་རེད། ད་ཁོ་ཚོ་ནང་དེར་ཉི་མ་གཉིས་ཉི་མ་གཅིག་དེར་ད་རེས་བྱས། ད་དེ་ཚོ་གྲོད་ཁོག་ཡོད་ལྟོགས་དེར་ཇོ་རོང་པོ། ཉི་མ་གཉིས་ཉི་མ་གཅིག་ལྷག་ཉི་མ་གཅིག་ཧ་ལམ་ཉི་མ་གཅིག་གཉིས་ཁ་ལག་ཡོད་མ་རེད། ཆུ་རང་བཏུང་ནས་སླེབས་རྒྱུར། མ་ཏ་ལབ་ཁྱོད་ཚོ་ཁ་ལག་རྫོགས་ར། ད་རྩམ་པ་འདི་ད་དེ་ཏིས་ར་རྒྱུ་འདི་རྫོགས་ར། རྫོགས་ར། ད་ཉི་མ་གཉིས། འབྲུ་དེ་རྫོགས་ར། འབྲུ་དེ་རྫོགས། ད་ཉི་མ་གཉིས་གྲོད་སྟོང་པ་ཆུ་འཐུང་། ད་ཆུ་རོ་བཏུང་འདི་རུ་སླེབས་རྒྱུར། ཆུ་འཐུང་ཆུ་འཐུང་། དཔེ་དེ་སྒུག་སྒུག་སྒུག་ཨ་ནི་དེ་ལས་ང་ཚོ་ཁ་ལོ་རེད། ཁོ་ཚོ་གི་ནེ་པཱལ་ནང་འཛུལ་བྱས། ཨ་ནི་ཁོ་ཚོ་གི་གྲོང་གསེབ་དེ་ནང་གའོན་འགྲོ་དེ་ནང་སླེབས་ས། གའོན་དེ་སླེབས་དུས་ཨ་ནི་ད་དེ་དུས་རེས་བྱས་རེད། དེ་དུས་ཨ་ནི་ང་གྲོད་ཁོག་ཡོད་དོ། ང་དཔེ་ཡག་པོ་དྲན་འདུག་ང་གྲོད་ཁོག་ཡོད་ཤི་ན་ལྟོགས། ད་མི་ཚེ་ནང་འབྲས་ད་ལི་ཐེངས་མ་དང་པོ་ཟ་ཡིན། འབྲས་ད་ཟ་ཡོད་ར། ད་ལི་ཐེངས་མ་དང་པོ་ཟ་ཡིན། ད་ལི་ག་རེ་ཡིན་ན་ད་དྲན་པ་སུས་མི་འདུག་ག་འདྲ་ཡིན་ད་ག་རེ་ག་རེ་ཡིན་མིན་ཧ་གོ་མི་འདུག་ད། ཕར་སི་ཊའིམ་ར། ཕར་སི་ཊའིམ་རེད། གཅིག་ཟ་ཁ་ཅིག་ཧམ་པ་བཤད། གྲོད་ཁོག་ལྟོགས་དེ་ཡོད་རེད། ལྟོགས་དེ་རེད། ཤི་མ་ཤི་ལྟར་ཁ་ཅིག་ཉི་མ་གསུམ་སྐོར་བཤད་སྐད། ཉི་མ་གསུམ་སྐོར་བཤད་པས་ཉལ་ཡ་ཇོ། ཆུ་ཆུ་བཤད་གཙང་མ་བཤད་རེད། ད་མང་ཆེ་བཤད། Obviously ད་ཡུས་ཊུ་ཡོད་མ་རེད། ཁ་ལག་ཧོབ་ཏེ་མི་ཅན་ཆ་ར། ཅན་ཆ་རེད། ད་ལི་དེ་ཚོ་ཤུགས་ཆེན་པོ་འདུག་མ་རེད་མ་རེད། གནམ་གཤིས་འགྲོ་འགྲོ་ར། ད་ལི་དེ་ཚོ་ཤུགས་ཆེན་པོ་འདུག་ད་ལི་ཤུགས་ཆེན་པོ་རེད། འོ་དེ་འོ་དེ་བྱས་ནས་ཁྱོ་བོ་ཡོད་ས་མ་རེད། ཤེས་སོང་གི་གྲོད་ཁོག་གཙང་མ་གཙང་མ། ཨ་ནི་སའི་དེ་དཱལ་ཕེ་བ་རི་ཊི་ཆ་ཡོད་ཀྱི་མ་རེད། ཆ་མ་སོང་ག་རེ་ཟ་ཡ་སྐོར་ཉོབ་ཟིན་ནས་ཞིམ་པོ་ནི་བྱུང་མ་སོང་། ག་ལ་ཡུས་ཊུ་ཡོད་མ་རེད་དེ། ཞེ་པ་ག་ལ་ཟ་ཡོད་ཁ་ཁྲིག་གི་ཕར་སི་ཊའིམ་ཕ་ལེ་དུ་ད་དེ་ཡག་ཤོས་དྲན་གི་འདུག་དེ་ཤེས་ར་ཚུ་དེ་ཡག་ཤོས་དྲན་གི་འདུག་ག་ལ་ནི་དེ་དང་ཤོས་དེ་སྤྲད་སོང་། ཉང་སྐྱོ་དུ་ཚུ་ཡག་པོ་དྲན་གི་རེད། དེ་མ་དུ་ཞག་དྲན་སོང་། དེ་ནས་ང་ཚོ་འགྲོ་རེད། དེ་ནས་བྱས་དེ་ནས་དཀའ་ངལ་འགྲོ་ཁ་ལག་མི་ཤེས་དཀའ་ངལ་འགྲོ་འཕྲད་མ་སོང་། ག་ན་ལམ་ཁ་ལ་འགྲོ་གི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 ་ཨ་ནི་གཉིས་ཀྱི་གྲོང་གསེབ་དོ་ཡོད་གང་དུ་ཚུ་གི་ཁ་མཚམས་མཚམས་བོད་པ་གི་ཅིག་སྐུ་མདུན་སྐུ་པར་བཞེངས་རྒྱུ་འདི་འདུག་གྲོང་གསེབ་ཁ་ཤས་ལ། བོད་པ་ཡིན་ས་རེད་ཕལ་ཆེར། ཁོ་ཚོ་གིས་ང་ཚོ་ཁ་ལག་འདྲ་བོ་ཅིག་ཡོད་ལམ་ཁ་ལ་ད་ཁ་ལག་འདྲ་བོ་དང་རྩམ་པ་འདྲ་བོ་སྤྲད་འདུག་ད་དེ་ཕ་ཡུལ་ལམ་ཁ་ནས། དེ་ནས་བྱས་ནས་ཕལ་ཆེར་ཉི་མ་དྲུག་འགོར། དེ་ད་ལྟ་སྣེ་ལེན་ཁང་སླེབས་ལ། སྣེ་ལེན་ཁང་ག་པ་ལ། ཀཏ་མན་ཌུ་ལ། བལ་ཡུལ། ད་ལྟ་ཚུར་བསྡད་ས་དེ་ཡིན་ནས་ས་མཚམས་ནས་ཅིག་ཀཏ་མན་ཌུ་ལ་ཉི་མ་དྲུག་འགོར་ཟེར། འགོར་ཡ་ཡིན་པ་རེད། ཡར་མར་བྲོས་དགོས་ར་དམག་མི་ཡོད་ར་བ་ནི། ཨ་རེད། ཨ་ནི་ཡར་མར་ཡིབ་ནས་འགྲོ་དགོས་ར་ཡ་ལས་སླ་པོ་ཡོད་མ་རེད། ཁོ་ཚོ་སི་ཀེ་ནས་ཕེབས་ས་ར། ཨ་ནི་ཉི་མ་དྲུག་འགོར་སོང་ང་ཚོ། ད་ཉི་མ་དྲུག་འགོར་སོང་། འདི་ནས་ཞོགས་ཀས་དེ་ལ་ཡ་ཞོགས་ཀས་སྔ་པོ་ཞོགས་སྔ་པོ་འགྲོ་ཞིག་ལ་ཡ་ཕལ་ཆེར་ང་ཚོ་སྣེ་ལེན་ཁང་འབྱོར་སོང་། ཨ་ཚོ་སྣེ་ལེན་ཁང་དེ་ནས། ཨ་ནི་དེ་ནས་སྣེ་ལེན་ཁང་བལ་ཡུལ་སྣེ་ལེན་ཁང་ལ་ཡ་བདུན་ཕྲག་གཅིག་བསྡད་ཡོད་བསམ་སོང་། ག་རེ་ལབ་ན་དེ་དུས་ད་ལྟ་ནེ་པཱལ་གྱི་ཅིག་རྒྱལ་པོ་དང་མའོ་བ་དི་ལ་ཡ་ད་ལྟ་དེ་དུས་དམག་རོ་རྒྱག་གི་ཡོད་ས་རེད། དེ་དུས་དེ་རྙོག་དྲ་འགྲོ་འདུག་རྙོག་དྲ་97་ཐོག་ལ་ཡ་རྙོག་དྲ་འགྲོ་ཡོད་ས་རེད། དེ་དུས་ང་ཚོ་བདུན་ཕྲག་གཅིག་བཞག་སོང་། བདུན་ཕྲག་གཅིག་བཞག་སོང་། ང་ཚོ་པུ་ར་ཅེག་བྱས་སོང་། གཟུགས་པོ་པུ་ར་ཅེག་བྱས་ཆོག་གཟུགས་པོ་པུ་ར་ཅེག་བྱས་ད་ན་ཚོ་ང་དཔེ་ཡ་ལྟ་བྱས་ན་ང་ཚང་མ་ང་ཚོ་མི་ཚང་མ་སླེབས་རྒྱུ་ཚོ་ཅེས་སྐྱོན་ཆེ་མི་འདུག་མི་སྟ་རྐང་པ་ཕིཊ་ཕིཊ་ཨེན་ཕའིན་རེད་དོ། དེ་ཉིད་ལ་ལེན་རྒྱུ་ཞིག་འདུག་དཀོན་མཆོག་གསུམ་རྐང་པ་སྟུག་པོ་འདུག་མིག་ཞ་ར་ཙེ་ཨ་མ་དཔེ་བྱས་ན་མི་ཁ་ཤས་མིག་གཉིས་ལོང་རྒྱུ་རེད་འདུག་ད་འདི་ད་འདི་རོ་ལམ་ཁང་གི་ཁང་གི། གངས་ཁོ་ར་གི་ཕོ་རོ་སི་བའིཊ་ལབ་རོ། ཨན་མང་པོ་ང་ཆུང་ཆུང་སྒང་ལ་མང་པོ་མཐོང་མྱོང་ཡོད་ནས། ད་གངས་འགྲོ་དུས་རྐང་པ་པུ་ར་རྐང་པ་མཛུ་གུ་གཏུག་དགོས་ཡ་འདྲ་རོ། འོ་དེ་འདྲ་འགྲོ་དུས་མཐོང་སོང་ཨ་མ་གི། ང་ཚོ་སྟབས་ཡག་ཆེ་དཀོན་མཆོག་བཀའ་དྲིན་གྱིས་ང་ཚོར་གལ་ཆེ་མ་སོང་། ཡག་པོ་བྱེད་དོ། ཨ་ནི་དེ་ནས་བདུན་ཕྲག་གཅིག་རྗེས་ལ་ཨ་ནི། བདུན་ཕྲག་གཅིག་རྗེས་ལ་ཨ་ནི། ལྡི་ལི་བཏང་རེད་ད། ད་དེ་ཇར་ནི་དེ་མ་རེད། འགྲོ་གི་འདུག་ཁྱོད་ཚོ་སུས་བཏང་སོང་ད་དེ་ཡིན་པ། ད་དེ་གཞུང་གིས་བཏང་གི་ར། ད་བྷས་ནང་བརྫངས་ཤག་ར། ང་ཚོ་སུས་བཏང་གི་ཧ་གོ། སྣེ་ལེན་ཁང་སླེབས་ཚར་དུས་ད་མ་ད་མ་ཚོ་བོད་གཞུང་གི་ད་བོད་གཞུང་རང་ཨོ་ཝར་ཊེག་བྱེད་ས་ར། ད་ང་སེམས་ཁྲལ་ཡོད་མ་རེད། ད་བོད་གཞུང་གི་ཁ་རོག་གི་རེ་སྤོན་སི་བོད་གཞུང་གི་སྣེ་ལེན་ཁང་གི་ད་དེ་འགན་ལེན་གི་ར། ཨ་ནི་དེ་སེམས་ཁྲལ་ཡོད་མ་རེད། དེ་ནས་ལྡི་ལི་བཏང་སོང་། དེ་ནེ་པཱལ་ནས་ལྡི་ལི་བར་ལ་ག་འདྲ་ག་འདྲ་འགྲོ་ཡོད་མེད་ང་དྲན་གི་མི་འདུག་ག་རེ་གཉིད་ཤོར་ཡིན་ན་ག་རེ་ཡིན་ན་ཧ་མ་སོང་། བྷས་ལ་གཉིད་ཤོར། བྷས་ནང་ཤོར་པི་ཤོར་རྒྱུ་ར། དཀའ་ལས་ཁག་དེ་ར། ད་ལྟ་དཀའ་ལས་ཁག་དེ་ཁག་ཡོད་མ་རེད། བདུན་ཕྲག་གཅིག་རེ་བྱས་ར། ཨ་ནི་བལ་ཡུལ་ལ་ལྡི་ལི་ལ་ཉི་མ་གཉིས་བསྡད་ཡིན། ལྡི་ལི་ནས་ཁ་ཐུག་རྡ་རམ་ས་ལ་བཏང་སོང་། ནའི་སི་རྡ་རམ་ས་ལ། ཨ་ནི་རྡ་རམ་ས་ལ་ལ་ཡ་ང་ཚོ་བདུན་ཕྲག་གཅིག་བསྡད། སྣེ་ལེན་ཁང་ར། དངོས་འབྲེལ་བྱས་ན་ཉི་མ་གཉིས་མ་གཏོགས་བསྡད་ཡ་མ་འདུག་ཕར་ཁ་ཐུག་བཏང་བཞག་འདུག་སོ་སོ། ལོ་ཆུང་བ་ཆུང་བ་སོ་སོ་སློབ་གྲྭ་བཏང་། ལོ་ཆེན་པོ་དེ་ཚོ་ག་རེ་ད་ག་རེ་བཅའ་ཤོག་སློབ་གྲྭ་འགྲོ་ཞིག་ལབ་འདུག་སོ་ཁ་སློབ་གྲྭ་ལབ་འདུག་དེ་ལ་བཏང་། ཁ་ཤས་དགོན་པ་འགྲོ་ནས་དགོན་པ་བཏང་ཡ་རེད་དོ། ཨ་ནི་ང་ཚོ་འགྲོ་ཡིན་ན་ད་ལོ་ཆུང་ཆུང་ར་སློབ་གྲྭ་འགྲོ་ཡ་གོ་སྐབས་ཏག་ཏག་ཡོད་ར། ང་ཚོ་ད་ང་ཚོ་རྒྱ་གར་སླེབས་དུས་དཔེ་ཡག་པོ་བྱུང་སོང་། ང་ལོ་8-9་ཙམ་མ་གཏོགས་མ་འགྲོ་བ་ད་97་ད་དེ་ཨ་ནི་སློབ་གྲྭ་ཊའི་མིང་ཏག་ཏག་སློབ་གྲྭ་ཊའི་མིང་ཏག་ཏག་ར་ལོ་ཆུང་བ་གྲངས་རེད་དོ། ཨ་ནི་ཅིག་དཔེ་ཡག་པོ་བྱུང་སོང་། ད་གོ་སྐབས་ཏག་ཏག་རག་ཡ་བྱུང་། ང་ཚོ་སྣེ་ལེན་ཁང་ཨ་ལ་སྣེ་ལེན་ཁང་དང་པོ་སླེབས་པ་ཚོ་རྡ་རམ་ས་ལ་ག་ཅིག་སྣེ་ལེན་ཁང་ག་འདི་རེད་ཞིག་མིང་། མིན་ད་ལྟ་དེ་བྱོས་བ་ད་ལྟ་ཀ་རི་ཡར་སེན་ཊར་བྱོས་བ་ད་ལྟ། ཀ་རི་ཡར་སེན་ཊར་ག་ཡོད་རེད། དེ་ཇོ་གི་ཝ་ར་ཇོ་གི་ཝ་ར་རོཌ་བྱོས་བྱོས། ཨ་ལ་འོ་དེ་ཡོད་རེད། འོ་དེ་ལ་ཡོད་རེད། ད་སྣེ་ལེན་ཁང་རྙིང་པ་དེ་དེང་སང་ཀ་རི་ཡར་སེན་ཊར་འགྲོ་རེད། ཀམ་པུ་ཊར་ཀོར་སི་བྱེད་ས་འགྲོ་བྱེད་སྲོལ་དང་། ཨོ་ཁེ། ད་ཁོ་གི་ད་ད་ལྟ་བར་དུ་དེ་བི་ཌི་ཡོ་དེ་ནང་ལོགས་ད་ཁོ་བོད་ནས་བྱས་ནས་རྡ་རམ་ས་ལ་བར་དུ་སླེབས་སྟངས་དེ་ག་ཅིག་སི་ཊོ་རི་དེ་རེད་ར། ད་ཁོ་ཡི་དེ་སི་ཊྲ་གལ་ཆགས་ཡོད་རེད། གཅིག་ད་ལོ་ཆུང་ཆུང་རེད། ཁོ་ལོ་ཆུང་ཆུང་རེད་ནི་ཁོ་ད་ཞིབ་ཞིབ་ད་དྲན་གྱི་མ་ར། ཡིན་ནའི་ཁོ་རང་གི་ད་དྲན་སྐྱོ་ཅིག་ཡོད་ར། ད་དྲན་སྐྱོ་དེ་དེ་ལ་ད་ལོ་ཆེ་རོ་ཅིག་ཡིན་ན་ད་ཁོ་ད་ཚང་མ་ཧ་གོ་ར། A to Z ཧ་གོ་ར། A to Z ཧ་གོ་ར། ད་ལོ་ཆུང་ཆུང་འདི་གམ་ཅིག་ཡིན་ནའི་ད་ཁོ་འདི་གམ་ཅིག་གི་ཁ་ཤས་དྲན་ཡོད། ད་ས་ཆ་ད་ལམ་ཁ་དེ་ད་དྲན་པ་མ་བརྗེད་དེ་འདྲ་ཁོ་ལབ་ཡ་འདུག་ད་ད། འོ་དེ་འདྲ་ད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 ེ་ཁོ་ད་རྡ་རམ་ས་ལ་སླེབས་ཚར། ད་ཁོ་དེ་སློབ་གྲྭ་ག་པར་འགྲོ་ད། ད་དེ་ག་པར་བཏང་སོང་། ད་དང་པོ་ད་ང་ཚོ་བདུན་ཕྲག་གཅིག་ད་ད་བལ་ཡུལ་དེ་དེར་ཁ་ཅིག་ལ་ང་ཚོ་སྐུ་མདུན་མཇལ་བར། ག་པ་ལ། གོང་ས་མཆོག་རྡ་རམ་ས་ལ་ལ་ཡ། རྡ་རམ་ས་ལ་ལ་ཡ་གོང་ས་མཆོག་མཇལ་བར། རྡ་རམ་ས་ལ་ལ་མ་བཏང་ཉེ་ལ་གོང་ས་མཆོག་མཇལ་བར། ཨ་ནི་གོང་ས་མཆོག་དེ་དུས་ཕྱི་རྒྱལ་རོགས་ཅིག་ཕེབས་ཡིན་ས་རེད། ཡིད་བཞིན་ནོར་བུ་ད་ཕྱི་རྒྱལ་རོགས་ཅིག་ཕེབས་ཡིན་ས་རེད། དེ་དུས་ཨ་ནི་ང་ཚོ་བདུན་ཕྲག་གཅིག་བསྡད་ད། དེའི་རྗེས་ལ་ཨ་ནི་ང་ཚོ་གོང་ས་མཆོག་མཇལ་རེད་ལ། ད་ངས་ད་དེ་དུས་ང་ག་རེ་བསམ་སོང་ལབ། གོང་ས་མཆོག་ལ་དུས་ག་འདྲ་རོགས་ཅིག་ཕིལ་བྱེད་ཀྱི་ལབ་པ། ད་པར་ད་ཡག་པོ་ཤ་དོ་སྣང་བྱུང་མ་བྱུང་ང་ལམ་ཁ་འགྲོ་ལ་དུས། ངས་སྐུ་མདུན་ལ་དུས་ག་འདྲ་འགྲོ་བྱས་ན་ང་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱི་ལོགས་ལ་རྒྱ་ཤར་རྒྱུ་འགྲོ་ཆོག་ད་ལྟ་ཉི་མ་ཤར་རྒྱུ་ཆོག་གོམ་རྒྱག་དུས་ཅིག་རྒྱ་ཤར་རྒྱུ་འགྲོ་ཆོག་དེ་འདྲའི་འགྲོ་ཅིག་ཨི་མེ་ཇིན་བྱས་ད་ངས། ཧ་གོ། འོད་རྒྱག་རྒྱུ་འགྲོ་ཅིག་གོ་ད་ལྟ་ཅིག་ལྷ། ཁྱོད་ད་མཐོང་མྱོང་ཡོད་མ་རེད། པར་མཐོང་གོ་རོ་ཡ་ཕ་ལ་ཕ་ལ་པར་ཤར་བྱུང་མ་རེད། པར་མེད། ང་དངོས་གནས་ལ་སྐུ་མདུན་ལ་ན་དེ་འདྲའི་འགྲོ་ཅིག་མཐོང་གི་རྒྱབ་ལ་མེ་ཏོག་དེ་ག་ཉི་མ་ཤར་རྒྱུ་འགྲོ་ཆོག་སངས་རྒྱས་བཅོམ་ལྡན། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱབ་ལ་ཉི་མ་ཤར་རྒྱུ་འདུག་ཏོ། ཉི་མ་འོད་ཟེར་ལ་ཞུ་ཏོ། དེ་འདྲ་བོ་ཅིག་ངས་ཡོད་ཤག་བརྩི་གི་ཡོད་ད། ད་བོད་དུ་ཡིན་ན་ད་ཕལ་ཆེར་འདི་རེད། ད་རྒྱལ་བ་རིན་པོ་ཆེ་ལ་དེ་མི་རོ་བརྩི་གི་ཡོད་ཀྱི་མ་རེད། མི་ལ་ན་ད་ཧ་གོ་ཡ། གང་ཟག་འདྲ་བོ་དེ་ལྷ་འདྲ་བོ་ད་ལྷ་ཁང་འདི་གས་སོ། འོ་དེ་འདྲ་འདྲ་བོ་ཡིན་ཕལ་ཆེར་ཨི་མེ་ཇིན་འདྲ་བོ་ཅིག་རེད་མ་གཏོགས་ཕལ་ཆེར་མི་སུ་ཅིག་གིས་ཧ་མཐོང་མཁན་ མཐོང་མཁན་ད་ཧ་གོ་མཁན་ཅིག་གིས་ མཇལ་ཡོད་ར། མ་མཇལ་མཁན་དེ་ཚོ་ལ་ད་པར་བི་ཤ་ཆོག་གོ་མ་ར་ཅིག་ག་ལ་འོ་དེ་རོ་འོ་དེ་ར། ང་ནི་དེ་འདྲའི་རོ་ཡིན་ཤ་ཙི། དེ་ནི། རྗེས་ལ་མཇལ་ཁ་འགྲོ་དུས་ད་མཇལ་ཁ་འགྲོ་ཡིན་པ་ཨ་ནི་རེད་མི་འདུག་རེད། དེ་ནས་ཡར་མཇལ་ཁ་འགྲོ་དུས་དེ་དུས་བཀའ་སློབ་ག་རེ་གནང་ཡོད་མེད་དེ་ང་དྲན་གྱི་མི་འདུག་ག་རེ་ག་རེ་ད་ག་རེ་གསུངས་ཡོད་མེད་ཧ་གོ་མི་འདུག་དེ་ནས་མི་མང་པོ་ངུས། ད་དེ་ངུས་དུས་ད། ང་ཚོ་ཆུང་ཆུང་རེད་དེ་བླ་མ་ཆེན་པོ་དང་དེ་ཚོ་ང་ཧ་གོ་གི་མ་རེད། དེ་སྐོར་དེ་ཚོ་ཞེ་ཡག་མ་ཡིན་ནའི་དེ་དུས་ང་སྐུ་མདུན་ཐེངས་མ་དང་པོ་མཇལ་དུས་ཡ་དངོས་གནས་ལན་ད་ཚོར་བ་ལོགས་ཀ་ཅིག་སླེབས། ཅིག་ཕི་ལིང་ལོགས་ཀ་འདྲ་ཅིག་སླེབས། ཅིག་ཡ་ང་ཨེགས་པེག་བྱེད་ཐུབ་མི་འདུག་ཁྱད་མཚར་ཞིག་སླེབས། ཚོར་བ་ཁྱད་མཚར་པོ་སྐྱིད་པོ་འདྲ་བྱུང་བྱུང་ཅོ། ཕི་ལིང་བྱེད་རང་བཞིན་གྱིས་ང་སྤུ་གུ་ཆུང་ཆུང་རེད་ཡིན་ནའི་མིག་ཆུ་རོ་ཅིག་མིག་ནས་ཅིག་ཆུ་མ་རོ་ཤོར་ཡ་ཅོ། དེ་འདྲ་འདྲ་ཕིལ་སླེབས། ག་ཅི་ནས་ཧ་མ་སོང་། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་མིན་ང་ཧ་གོ་མེད་དེ་དུས། ཨ་ནི་ག་རེ་ཡིན་མིན་ཧ་གོ་མེད་དངོས་གནས། འོ་དེ་འདྲ་འགྲོ་རེད། ཆུང་ཆུང་ནས་ལ་ཉན་ཡོད་མ་རོ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ད་སློབ་གྲྭ་ཁག་ལ་བཏང་ཡ་འགོ་བཙུགས་རེད་ད། རོ། སློབ་གྲྭ་ཁག་ལ་བཏང་ཡ་འགོ་བཙུགས་རེད། འདི་ནས་འཇོག་ཚང་འདི་འཇོག་ང་འཇོག་ཚོགས་རེ་བྱུང་སོང་། འདི་དུས་འཇོག་སོང་། ག་རེ་བྱུང་སོང་ལབ་པ། ད་ང་ཚོ་ཚང་མ་མིང་ཀློག་གི་འདུག་མིང་ཡོ། རྗེས་ལ་ངའི་མིང་ཀློག་ཡིན་ས་ར། བློ་བཟང་རྒྱལ་མཚན། བློ་བཟང་རྒྱལ་མཚན་ལབ་ནས་མིང་ཀློག་ཡིན་ས་ར། ང་ཡར་མར་ལྟ་བསྡད་པ་རེད། ཡར་མར་ལྟ་བསྡད་པ་རེད། ག་ཅི་ལབ་ན། ངའི་མིང་དངོས་གནས་བློ་བཟང་རྒྱལ་མཚན་མ་རེད། ངའི་མིང་དངོས་གནས་ཁོ་རང་འདི་རེད། ཀརྨ་བློ་གྲོས་རྒྱལ་མཚན་ར། ཀརྨ་བློ་གྲོས་རྒྱལ་མཚན་བྱས། ཨ་ནི་ཕྱིས་སུ་ནི་ཧ་ག་མ་སོང་། བལ་ཡུལ་སྣེ་ལེན་ཁང་ནས་ངའི་མིང་ཅེན་ཇི་བྱས་འདུག་བློ་བཟང་རྒྱལ་མཚན་ལབ། ད་ང་ཧ་མ་གོ་ནི། ཨ་ནི་མར་སྐད་ཆ་དྲིས་སོང་། ཁྱོད་མིང་ག་རེ་ལབ་ད། འདུག་ནང་མི་མང་ཆེ་ང་བློ་གྲོས་རྒྱལ་མཚན། བློ་གྲོས་རྒྱལ་མཚན། བློ་རྒྱལ་མཚན། བློ་རྒྱལ་མཚན་འདྲ་བོ་ཞིག་ལབ་ཀྱི་རེད་ད། ཨ་ནི་བློ་རྒྱལ་མཚན། ང་བློ་རྒྱལ་མཚན་ཡིན་ལབ་དུས་ད་ཁོ་ཚོ་བློ་བཟང་ཡིན་ཤག་བརྩིས་འདུག་བློ་རྒྱལ་མཚན་ལབ་ན་བློ་བཟང་ཡིན་ཤག་བརྩིས། བློ་བཟང་བྲིས་ཤག་ང་རང་དེ་ཕྲུ་གུ་ཅོ། བློ་བཟང་རྒྱལ་མཚན་ལབ་ནི་མིང་ར་རེད། ཨ་ནི་ཨར་སི་ད། ཨར་སི་ད་ད་དཔེ་དེ་ངའི་ཡིག་ཆ་གང་ཚ། ཡིག་ཆ་གང་ཚ་བློ་བཟང་རྒྱལ་མཚན་ཆགས་ད། ཨ་ས་ད་ཚོ་སློབ་གྲྭ་དང་པོ་ག་པར་བཏང་། སློབ་གྲྭ་དང་པོ་སུ་ཇཱ་སློབ་གྲྭ་ཆུང་བ་ཅོ། སུ་ཇཱ་སློབ་གྲྭ་ཆུང་བ་ལ་གོ་ལ། དབྱར་ང་ཚོ་འདི་འོ་ལེ་སློབ་གྲྭ་རེ་ཡོད་རེད། SOS། ཨ་ལ་SOS། SOS་ལས་ད་ག་རེ་སློབ་གྲྭ་གཞན་དག་ཁང་བྱས་ང་ཚོ་བདུན་ཕྲག་གཅིག་རེ་ཉི་མ་10་རེ་བཅོས་ཤར། བཅོས་འདི་ནས་ཁ་ཐུག་པ་ཏི་གོལ་བཏང་སོང་། ཁ་ཐུག་སྤུན་མཆེད་གསུམ་ཀ། ང་པ་ཏི་གོལ་དང་པོ་འབྱོར་དུས་ག་དུས་རེད་འདུག་ལབ་ན་97་གི་ཅིག་སྐུ་མདུན་འཁྲུངས་སྐར་དེ་རེད་འདུག་དཔེ་ཡག་པོ་དྲན་གི་འདུག་དེ། ཕྱི་ཟླ་7་པའི་གྲྭ་ཁོ་ཚོ་དེ་དུས་གཞས་ཞབས་བྲོ་འདྲ་བོ་འཁྲབ་ཅིག་གོ་པིག་ནིག་འདྲ་བོ་བཏང་དེ་ནས་བསྡད་འདུག་སློབ་གྲྭ་ལ། དེ་དཔེ་ཡག་པོ་དྲན་གི་འདུག་ད་ཅོ་པ་ཏི་གོལ་ལ་བོད་ནས་སླེབས་ཀྱི་བ་ཅན་ཅན་རེད་འདུག་གི་ག་འདྲ་རེད་རེད། རྒྱ་གར་ནས་སྤུ་གུ་དེ་ 85%་རྒྱ་གར་ལ་སྐྱེ་རྒྱུ་རེད། རྒྱ་གར་ལ་སྐྱེ་རྒྱུ་སྤུ་གུ་རང་རེད་དེ། 85། That means 85%་དེ་རྒྱ་གར་རང་སྐྱེ་རྒྱུ་རེད། ཨ་ནི་གཞན་དག་གང་ཚ་ད་ཁ་ཤས་བོད་ནས་སླེབས་རྒྱུ་རེད། བོད་ནས་སླེབས་རྒྱུ་ག་དུས་ལབ་ན། ང་ཚོ་སྔོན་ལ་ཡ་91་གི་ཅིག་གུ་རུབ་ཅིག་འདུག་ཨ་ནི་95་གུ་རུབ་ཅིག་འདུག་ང་ཚོ་ད་སེ་ཀེན་ཌི་དེར་འདུག་97་གུ་རུབ་ཅིག་དེ་ནས་98་གུ་རུབ་ཅིག་སླེབས། ཨོ་ཁེ། པ་ཏི་གོལ། ས་སྐྱིད་བོར་ད། ཅི་བོར་ད་དེ་པ་ཏི་གོལ་དེ་སློབ་གྲྭ་འཛིན་གྲྭ་ག་ཚོད་བར་དུ་ཡོད་རེད། ཉི་མ་འཛིན་གྲྭ་8་པ་བར་དུ་ཡོད་རེད། འཛིན་གྲྭ་8་པ། ད་ཁྱོད་དེ་ནས་པ་ཏི་གོལ་འགྲོ་རེད། པ་ཏི་གོལ། འཛིན་གྲྭ་7་པ་བར་དུ་འགྲོ་ཡིན་པ་ཏི་གོལ། འཛིན་གྲྭ་དང་པོ་རེད་ཀྱི་སི་ཊེཇ་འགྲོ་ཡིན། འཛིན་གྲྭ་དང་པོ་ནས་འགྲོ་ཡིན། དེ་དང་པོ་ནས་ཕྱིན་ནས་འཛིན་གྲྭ་ 7་པ་བར་དུ། 7་པ་བར་དུ་པ་ཏི་གོལ། And then 7་པ་ནས་ཨ་ནི་སློབ་གྲྭ་སྤོས་རེད། ཅོན་ཏ་ར། ཊི་སི་ཝི་ཅོན་ཏ་ར། ཊི་སི་ཝི་ཅོན་ཏ་ར། ད་ཊི་སི་ཝི་ཅོན་ཏ་ར་དེ། ང་ཕར་སི་ཊི་བེ་ཆི་རེད། ཟེར་རོ། ཟེར་ཅེ་སློབ་གྲྭ་འཛུགས་སྐྲུན་ཟེར་སོང་། ད་ཕར་སི་ཊི་བེ་ཆི་རེད། ང་ཕར་སི་ཊི་བེ་ཆི་རེད། ང་ཚོ་ད་ཆུ་ལོག་པ་ཏི་གོལ་ཆུ་ལོག་རྒྱག་དགོས་ར། འོ་དེ་རེད། ཨ་ལས་འོ་དེ་ཚང་མ་ཕར་སྤོས་སོང་། སྤུ་གུ་ང་ཚོ་ཁ་ཤས་སུ་ཇ་དང་ཁ་ཤས་གོ་པལ་པུར་དང་རེ་རེ་ཕྱིན་ཅི་ཕྱིན་སོང་། ཨོ་ཁེ། འདི་ནི་ཊི་སི་ཝི་སློབ་གྲྭ་བྱས་ནི་ག་པར་འགྲོ་ཡོད་དེ་ནི། ཊི་སི་ཝི་ཅོན་ཏ་ར་རྗེས་ལ་གོ་ཅོ་ཨ་པ་ཊི་སི་ཝི་བྱས། གོ་ཅོ་ཨ་པ་ཊི་སི་ཝི། 11 12་སྦེལ་ཀོབ་ཀོ་མར་སི། 11 12། ཨིས་ཀེ་ཀོ་མར་སི་འགྲོ་རེད། ཀོ་མར་སི་རེད། ལའོ། ད་ཡ་དེ་ཀོ་ཅི་སོང་། ལོ་གསུམ་བྱས། ལོ་གསུམ་ནི་དེ་ལོ་འདིའི་འགན་འཁྲི་སླེབས་འདུག་ར། ལགས་ག་ཅི་ཤ། སློབ་སྦྱོང་ཡག་པོ་བྱེད། ཀོ་མར་སི་ལ་འགྲོ་ཤི་དང་ང་ཚོ་འགྲོ་འདུག་ཀོ་མར་སི་འགྲོ་ཡོད་པར་ལྟ་བུ་ཡིན། ཀོ་མར་སི་བྱས་ཡིན་པ། མེ་ཐི་སི་ལ་ཡོད་དེ་སྐོར་ནས་ཡོད། མེ་ཇི་ནོན་མེ་ཐི་སི་ཡོད་ར་ནི། ཡོད་རེད། ང་ཚོ་ང་འདི་རེད། ག་ལེ་རེད། ཨར་ཊི་སི། ཨར་ཊི་སི་ར། ང་ཚོ་མ་རེད། ཀོ་མར་སི་པུ་ར་མེ་ཐི་སི་ཡིན་པས་ཁྱབ་ཀྱི་མ་རེད། དེ་མ་རེད། ཨེཊ་ལིསི་ཊི་མེ་ཐི་སི་ག་ཅིག་འདི་ལྟ་དགོས་རེད་བ་ལེ། བེག་གྷ་རའུན་ཌི་འདི་ལྟ་དགོས་རེད། ཨོ་བེག་གྷ་རའུན་ཌི་མེད་ན་ནི་ག་འགྲོ། འོ་དེ་འདྲ་རེད། ད་ཅོ་ཨ་ཅག་སྦེལ་ཀོབ་པའི་འཛིན་གྲྭ་11 12། 12་ཐོན་རེད། 12་ད་སྦེལ་ཀོབ་ལ་ཐོན་ར་བྱུང་། ཨོ་ཁེ། དེ་ནས་ད་འདི་ཀྱི་མ་འདི་སྒྲུང་གཅིག་ལབ་ཡ་འདུག་ཁྱེད་རང་། སློབ་གྲྭ་ག་ཅིག་དུས་ཚོད་དེ་དུས་ད་ལོ་འཛིན་གྲྭ་10་11་དུས་ཚོད་ད་ཨོ་ཆེན་པོ་ཆགས་ཚར་བ་བསམ་བཏང་འདུག་ར། ད་ཆུང་ཆུང་སྐབས་ལ་ཁྱོད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ད་དེ་བར་དུ་ཞིག་འགྲོ་ཡོད་ར། ད་དེ་བར་དུ་དེ་ལ་ནི་ཁྱེད་རང་ང་ཚོ་སློབ་གྲྭ་སྐབས་ལ་ཡིན་ན་ང་འགྲོ་ཡིན་ན་ཧོ་སི་ཊེལ་འགྲོ་རེད། ནི་ང་ཡང་ཧོ་སི་ཊེལ་འགྲོ་དུས་སྐབས་ལ་ང་མཉམ་སློབ་གྲྭ་ཕྲུ་གུ་དེ་ཚོ་མང་ཆེ་ཕྱི་ལོགས་ཐག་རིང་པོ་དེ་འདྲ་རེད། ཁོ་ཚོ་ཆུ་ཁྲི་འགྲོ་ཡ་རང་ཡིན་མ་རེད། ང་ཨ་མ་གི་རྟག་པར་སེ་ཀེན་ས་ཊར་ཌེ་དང་གཟའ་ཉི་མ་དང་རྟག་པར་འདིར་ཉན་པ་ཁྱི་སློབ་གྲྭ་ཡ་ཆུ་ཁྲི་འགྲོ་ཚང་མ་བྱེད། དུ་དུ་ཉིན་ཕྲུ་གུ་གཞན་པ་དེ་སེམས་པ་སྐྱོ་འདུག་ཡ། ཁྱོད་རང་ཡིན་ག་བྱས་ན་ད་ཧོ་སི་ཊེལ་འགྲོ་ར་ལོ་ཆུང་ཆུང་ནས་འགོ་ར། འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་ཚང་མ་ཧོ་སི་ཊེལ་འགྲོ་ར། ད་དེ་དཀྱིལ་མ་ལ་ཁྱོད་རང་ཁ་ལོ་རེད། དཀའ་ངལ་མང་པོ་འཕྲད་ཡོད་ད་དེ་དཀྱིལ་མ་ལ་ར། དཀའ་ངལ་མང་པོ་འཕྲད་ཡོད་རེད། ད་ང་ཚོ་འགྲོ་ཡིན་ན་ངས་འགྲོ་ཡིན་ན་ངས་ལབ་སོང་ད་ལྟ་ཆུང་ཆུང་སྐབས་ལ་ཨ་མ་ཡིས་ང་ལེན་ག་སླེབས་རེད། ཉན་པ་ཁྱེར་སླེབས་རེད། ད་ཧོ་སི་ཊེལ་ཡིན་ནས་པི་ཡིན་ནས་ནང་རྩ་ལ་ར། ད་སློབ་གྲྭ་ཐག་རིང་པོ་ཡོད་མཁན་ཕྲུ་གུ་དེ་ཚོ་ལྟོ་ཡ། ནང་ཐག་རིང་པོ་ཡོད་མཁན་དེ་ཚོ་ཁོང་ཚོ་སྙིང་རྗེ་ཉོབ་པོ་འདུག་ཡ། ད་འོ་དེ་ངའི་བསམ་པར་ད་ཁྱོད་ལ་འཕྲད་ཡོད་རོ། ཁ་ཅིག་ལབ་ན་ཕེ་མི་ལི་སྐོར་ཡོད་མ་རེད་དེ་ལ། འོ་དེ་ཁྱོད་ཚོར་བ་ག་འདྲས་འགྲོ་ཞིག་འདུག་དེ་དུས་སྐབས་ལ་ཡ་ཅིག་ད་ཁྱོད་ཚོར་བ་ཞིག་ལབ་དང་ག་འདྲས་འགྲོ་ཞིག་འདུག་དུ། སྤྱིར་བཏང་ད་ང་འགྲོ་ཕྲུ་གུ་དེ་འདྲས་ཡོད་རོ། ཕ་ལ་ཕ་མ་ལས་ཉན་པ་ཁྱེར་ལས་ག་འདྲས། སྤྱིར་བཏང་སློབ་གྲྭ་ཚོ་དེ་དེ་གལ་བ་གལ་མི་འདུག་ཚང་མ་སྒྲིག་ཆས་གཅིག་པ་གྱོན་དགོས་རེད། ཧང་གོ་པ་ཏྲ་གྱོན་དགོས་རེད། གཅིག་ཚོར་བ་གལ་ལས་ཡོད་མ་རེད། དེ་ད་གཅིག་པ་རོ་ཚོར་བ་ཕིལ་གཅིག་པ་རོ་ཕིལ་བྱས་རེད་མ་གཏོགས། ཨ་ནི་ཁོ་ལ་མི་ཤེས་ལ་དེ་ཚོར་བ་གལ་ལས་ཡོད་མ་རེད། རེད་རེད། ར། ཨ་ནི་ད་མི་མེན་ག་དུས་རེད་ན་གོང་ཚད་འགྲོ་དུས། ད་གོང་ཚད་ཡར་སླེབས་དུས་དོ་ད་ཉིན་གོང་ཚད་འགྲོ་ཡ་དང་དེ་ད་དེ་སེམས་པ་སྐྱོ་གི་རེད་ཁོ་རེ། ཇོ་བོ་རིན་པོ། ག་འདྲས་འགྲོ་ཞིག་ད་ཕྲུ་གུ་ཚང་མ་ད་གྲ་སྒྲིག་བྱས། ཕ་མ་དེ་ཚོ་སྐད་ཆ་དྲིས། ད་ཁྱོད་ཀྱི་ཅིག་དུས་རི་ཛལ་ག་འདྲས་རེད་འདུག་ལ་གོང་ཚད་ལེན་ག་ལས། ཨ་ནི་ཁོ་ཚོ་ལབ་ཀྱི་འདུག་ད་ལོ་ང་ལྡི་ལི་འགྲོ་ཡ་ཡིན། ང་དེ་རིང་མུམ་བྷའི་འགྲོ་ཡ་ཡིན། ང་ཅིག་ཁོ་རང་ཚོ་སྐད་ཆ་བཤད་ཀྱི་འདུག་ད་ལོ་ད་ང་དེ་བར་པཱ་ལགས་ཨ་མ་གིས་ང་དེ་ཉོ་ཡ་ཡིན་དེ་འདྲས་རོ་ལབ་དུས་ང་ཚོ་ལབ་ཡ་ཡོད་མ་རོ། ཨ་ནི་ལ་ད་ང་ཚོ་ཁ་ལག་ཟ་དུས་ཝ་རན་ཌ་ཟ་གི་རོ། ད་ཕྲུ་གུ་དེ་ཚོ་ད་ཕ་མ་དེ་ཚོ་སླེབས་ནས་ཝ་རན་ཌ་ནས་ཁོ་ཚོ་བེག་དེ་ཡོད་ག་རེ་བེག་འགྲོ་གི་དང་ལྕགས་སྒམ་དེ་ཚོ་ཁྱེར་དེ་འདྲས་བྱེད་དུས་ང་ནི་མིག་ཆུ་གང་གི་འདུག་ཨ་ནི་དེ་ནས་ང་ཉོབ་པོ་དེ་ཡོད་དེ་སྐོར་ཉོབ་པོ་དེ་ང་ཚོ་གཙང་པོ་ཐོག་འགྲོ་ཤོག་པ་དུ་ཀུལ་དེ་གཙང་པོ་ཐོག་ལ་ཡོད་ཆུ་ཚོད་4-5་བསྡད། ཨ་ནི་འཛིན་གྲྭ་དང་འཛིན་གྲྭ་པུ་ར་སྒོ་རྒྱག་ལོག་བྱེད་ཤོག་ར། ཨ་ནི་སྒེའུ་ཁུང་ཆག་ཆོག་འགྲོ་དེ་ནས་འཛུལ་ནས་འོར་ཤོར་ཏེ་ཉལ་བསྡད་ཡོད། སེམས་པ་སྐྱིད་པོ་ཅི་ཡང་མི་འདུག་རེད་རེད་རེད། ཨ་ནི་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ཨ་ནི་ཉི་མ་བདུན་ཕྲག་གཅིག་བྱས་ལ་ཨ་ནི་འདི་བརླག་འགྲོ་འདུག་ག་ལ་ན་ད་སོ་སོ་འདྲ་བོ་འདྲ་བོ་ལྷག་བསྡད་ཡོད་ར། ད་མི་ང་ཚོ་སློབ་གྲྭ་ཡིན་ན་ཕྲུ་གུ་150་100་སྤྲོ་ལྷག་གི་རེད། ཨ་རེ། སྤྲོ་སྤྲོ། ག་ཚོད་སྤྲོ། ད་ཕྲུ་གུ་100་ལ་ད་ཕྲུ་གུ་800་900། 800་བཟོས་ར། དུ་དུ། དུ་དུ་800་བཟོས་ར། དཔེ་མང་པོ་འདུག་ཡོད་རེད། 800་ནང་ན་ཕྲུ་གུ་150་མ་གཏོགས་ལྷག་གི་མ་རེད། གཞན་པ་གང་ཟག་འགྲོ་ར། ཟླ་བ་གཉིས་གོང་ཚད་འགྲོ་ཡ་དེ། ཟླ་བ་གཉིས། དེ་དུས་གལ་ཏེ་སློབ་གྲྭ་དེ་དུས་ད་ང་ཚོ་གི་དངོས་གནས་ཕི་ལིང་དེ་ལོ་ནི་ཕིལ་ཆིང་མར་ག་ལ་ན་སློབ་གྲྭ་ཁོ་ར་གི་དེ་དུས་ཡོད། ཝིན་ཊར་ཀི་ལཱས་ཚོགས་པའི་འགོ་བཙུགས་རེད། ར་ཝིན་ཊར་ཀི་ལཱས་ཚོགས་རེད། ཨ་ནི་ཁ་ལག་ཡག་ག་བཏང་གི་རེད། དངོས་གནས་ཡག་པོ་བཏང་གི་རེད། ཊི་སི་སློབ་གྲྭ་བཀའ་དྲིན་ཆེན་པོ་རེད་ད། ཊི་སི་བི་བཀའ་དྲིན་ཆེན་པོ། ཁ་ལག་ཡག་པོ་བཏང་གི་རེད། འདི་རྗེས་ལ་ག་ཅི་རེད། ཟླ་བ་གཅིག་ཏུ་ང་ཚོ་འདི་ཚང་མ་ཚར་ནས། ག་ད་ཝིན་ཊར་ཀི་ལཱས་ཚང་མ་ཚར་ནས་ག་ཅི་རེད། ང་ཚོ་མཚོ་པད་མ་ཁྲིད་འགྲོ། བདུན་ཕྲག་གཉིས་དེ་རེད། མཚོ་པད་མ། མཚོ་པད་མ། ཨ་མ་ཡག་པོ་འདུག་ད། ད་ལྟ་སིག་གི་ཅིག་དགོན་པ་ཞིག་ཏོ། དེ་ན་རོ་ཤ་འདི་རོ་ཤ་ནི་ལྷོད་ལྷོད་འདི་རེད། ཨ་ལ་ཨ་ལ་དེ་ཨ་དེ་རེད། པན་ཇབ། པན་ཇབ། སིག་ག་ཅིག་དེ་རེད། འོ་དེ་འདྲ་རོ་རེད་ད། མེན་ག་དུས་ལ་ནས་ཁོ་རང་གོང་ཚད་འགྲོ་གི་འདུག་དུས་དུས་ཨོའི་སེམས་པ་སྐྱོ་བོ་ཧང་སང་སེམས་པ་སྐྱོ་བོ། དུས་དུས་ཁྱོད་གར་འགྲོ་དྲན་གྱི་འདུག་ཀླད་པ་ནང་། ཀླད་པ་ནང་ལ་ད་ང་ལ་ཁ་ཆེ་ནི་ཡོད་མ་རེད་ལས་ཆོག་ཁོ་ཚང་མ་ལ་ཕ་མ་འདུག་ང་ལ་ཁ་ཆེ་ནི་ཕ་མ་ཡོད་མ་རེད་ལས་ཆོག་ཕ་མ་ཁ་ཆེ་ནི་ཡོད་མ་ལས་ཆོག་ང་ཚོ་ལ་ག་རེ་ཕྱིར་ལས་ཆོག་ང་ཚོ། ངས་ལས་གར་ས་ལས་འགྲོ་ཆོག་འོ་དེ་འདྲ་རོ་ཕིལ་ལས་ཆོག་དུ་དུ། ཕ་མ་དགོས་འདུག་ལས་སེམས་པ་ནང་ཡོད་ར་ཡིན་ད་ཡིན་ར། ད་སོ་སོ་སྐད་ཆ་ཉན་ཅིག་དགོས་འདུག་ལས་ཆོག་ཨ་ནི། འདྲ་རོ་ཞིག་རེད་ད། ཨ་ནི་ཡང་གོང་ཚད་ཡར་སླེབས་དུས། དེ་ནི། ཕ་མ་དེ་ཚོ་ཁོ་ཚོ་ག་སྒྲུང་མི་ཤེས་ཀྱི་རེད། དོ་ལོ་ཁྱི་ལ་ཞོགས་སྔ་བོ་ནི། དེ་ཡ་ཅ་ལག་སྤུ་གུ་དེ་ཚོ་སྐྱེ་ག་ལ་སྒྲུང་མི་ཤེས་དེ་འདྲ་རེད། ཡང་སེམས་པ་སྐྱོ། ཕྱི་ལོ་དེ་དེ་ར། དེ་ར། ཨ་ནི་ང་ཚོ་ཡང་བྲོས་འགྲོ། སློབ་གྲྭ་འདི་མེད་ཟེར། སྐྱིད་པོ་མི་འདུག་ཅིག་སློབ་གྲྭ་ནང་ལ་བསྡད་བསྡད་ན་སྐྱིད་པོ་མི་འདུག་ཡ་ཆུ་ཐོག་རྒྱག་ནས་གཙང་པོ་ཐོག་བྲོས་འགྲོ། ཨ་ལས། གཙང་པོ་འགྲོ་ཧ་གོ་ཡ་གཙང་པོ་ཐོག་བྲོས། དེ་དུས་པའི་ཟླ་བ་གཉིས་ཁོ་ཚོ་བར་ལ་ཡ་པོ་ཀེ་མ་ནི་འགྲོ་སྤྲད་ཡོད་ར། དེ་ཚོ་པེ་ཤ་ཐིས་ཡོད་ར། ཁ་ལག་ཟ་ཨ་ནི་གཙང་པོ་ཐོག་བསྡད་དེ་ཡོད། ཨོ་ཁེ། འདི་ཡ་ཁོ་རང་འགྲོ་སྐྲག་དེ་འདྲ་བྱས་བསྡད་དེ་ཡོད། སྐྱིད་པོ་མི་འདུག་ཡ། ད་འདི་ད་རེད་ད། བོད་ནས་ལས་སྐྱོར་བྱས་ཨན་ཅིག་ལ། ས་ཆ་ནང་དང་སློབ་གྲྭ་ཐག་རིང་པོ་ཡོད་ཀྱི་འདུག་བརྩོན་འགྲུས་འགྲོ་ཡ་རག་གི་མ་རེད་ད། པ་དེ་ཀུལ་དཔེ་ཁུབ་ཀྱི་རེད། སེ་ཀེན་ཌ་སེ་ཊར་ཌེ་འགྲོ་ད། ཟླ་བ་གཉིས་གོང་ཚད་འགྲོ་ད་ཡང་ནང་ཨེ་ཊི་ལིསི་ཊི་སྡོད་ག་ཐག་རིང་པོ་ཡོད་ག་ཕྱིན་ནས་ཨེ་ཊི་ལིསི་ཊི་རྒྱ་གར་ནང་ལོགས་འགྲོ་ཡོད་ན་འགྲོ་ཡ་རེད་ད། ཁྱོད་རང་དཔེ་བཞག་ན་ད་ཅན་སི་ཁོ་རེ་ཡོད་མ་རེད། ཅན་སི་ཁོ་རེ་མ་རེད། བོད་ལ་ན་མ་གཏོགས། བོད་ལ་ཕར་ར་ཅག་འགྲོ་ན་མ་གཏོགས་ད་འདི་ད་ཅན་སི་ཁོ་རེ་མ་ཕར་བྲོས་ཚུར་སླེབས་རྒྱུ་རེད། ཨ་ཆ་ད་དུ་དུ་ནི་ཁྱོད་རང་ཚོ་ སྤུན་ཀྱག་གསུམ་ཡོད་ར། ཕར་ཚུར་ཡར་འགྲོ་མར་འགྲོ་མཉམ་དུ་ཟ་བཏུང་། མཉམ་དུ་ཟ་མེད། ང་རང་གུ་རུབ་ལོགས་ཀ་རེད། ཁོ་ཚོ་ཁོ་གཉིས་གུ་རུབ་གཅིག་དེ་གི་རེད། ང་རང་ང་རང་ལོགས་ཀ་དེ་གི་རེད། ང་ཚོ་རོགས་པ་ལོགས་ཀ་རེད། ཨ་ཆ། དེ་ནས་ད་ངས་དྲི་བ་གཅིག་འདི་ད་དུས་ཚོད་ད་སློབ་སྦྱོང་འདི་ནང་ལོགས་ལ་ད་ཁྱོད་ཚོ་ཕེ་ཝ་རིཊ་ཊི་ཅར་ལ་དེ་འདྲ་ཡོད་རོ། རྒན་ལགས་རོ། ད་ཁྱོད་ཀྱི་ཕེ་ཝ་རིཊ་ཊི་ཅར་སུ་རེད། སྤྱིར་བཏང་དགེ་རྒན་ཚང་མ་ང་རང་ཡག་པོ་བཀའ་དྲིན་ཆེན་པོ་ཡིན། དགེ་རྒན་ཚང་མ་རོ། ང་རང་གི་སྤྱིར་བཏང་ང་རང་ཕེ་ཝ་རིཊ་ཊི་ཅར་དེ་མིས་པད་མ་དབྱངས་ཅན་ལགས་དེ། མིས་པད་མ་དབྱངས་ཅན། ཨ་ཆ། ཨ་ནི་མེ་ཌམ་པད་མ་དབྱངས་ཅན་ག་པར་ཡོད་ད་ལྟ། ད་ལྟ་ཨ་རི་འགྲོ་འདུག་ད་ལྟ་ཨ་རི་ལ་ཡོད་རེད། ཨ་ནི་མེ་ཌམ་པད་མ་དབྱངས་ཅན་ཁྱེད་རང་ལྟ་གི་ཡོད་ན་ཨ་ནི་དེ་ཕེ་ཝ་རིཊ་ཊི་ཅར་ཡིན་ལབ་ཀྱི་འདུག་ཁོ་རང་གིས་བློ་བཟང་ལགས་ཡ། ང་གཅིག་པོ་མ་རེད། ང་ཚོ་ཕྲུ་གུ་གུ་རུབ་ཁ་ཤས་ཡོད་རེད། ཨོ་ཁེ། ད་ལྟ་ཕེ་ཝ་རིཊ་ཊི་ཅར་ལབ་དགོས་ར། ཕེ་ཝ་རིཊ་ཊི་ཅར་ག་ཅིག Why there are so many ཊི་ཅར་དཔེ་མང་པོ་ཡོད་ར། རྒན་ལགས་ཡོད་མང་པོ་ར། ཨ་ནི་བསམ་སྟངས་ད་འཛིན་གྲྭ་དང་པོ་ནས་ས་འཛིན་གྲྭ་12་བར་དུ། ད་འདི་ནང་ལོགས་རྒན་ལགས་ག་ཚོད་ལས། ད་མེ་ཌམ་འདྲ་བོ་ཆ་བཞག་ན། གཅིག་ནས་མེ་ཌམ་ང་ཚོ་ཧ་གོ་ར། ང་ཚོ་ཁོང་ཚོའི་འགྲོ་ས་མེད་པ་དང་དེ་དེ་དེ་ཡག་པོ་བྱེད་ཀྱི་རེད། ང་ཏིས་ལུས་ཚ་བོ་ཡོད་སློབ་གྲྭ་འཁྲབ་སྟོན་ཚ་བོ་ཡོད། འཁྲབ་སྟོན་ཚ་བོ་ཡོད། ཨ་ནི་འཁྲབ་སྟོན་ཚ་བོ་བྱེད་གཅིག་གོ་ཁ་ཤས་ཀྱི་རྒན་ཁ་ཤས་ཀྱི་ལ་འདི་ཌི་སི་ཀི་རི་མི་ནེ་ཤན་བྱས་ཆོག་ཁོ་ཚོ་ལུས་ལུས་ནག་རེད་ལས་ཆོག་དེ་འདྲ་དེ་མེ་ཌམ་གྱིས་དེ་འདྲ་ཅི་བྱེད་ཀྱི་མ་རེད། ཕྲུ་གུ་འཁྲབ་སྟོན་ཚོ་ཡིན་ནའི་ཡར་སྐྱེལ་བྱས་བྱས་སོང་། ང་ལ་མི་ཤེས། ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད། ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད། ཨ་ནི་ཁ་ལག་ཅིག་གོ་མེ་ཌམ་མོ་རང་གི་ཅིག་ད་ལྟ་ང་སི་ཊཕ་ཁ་ལག་ཡོད་ར། སླེབས་ནས་ང་ལ་སྤྲད་ཀྱི་རེད། དུག་ལོག་སྤྲད་མྱོང་། དུག་ལོག་སྤྲད་མྱོང་། གོས་ཐུང་སྤྲད་མྱོང་། ལྷམ་གོག་སྤྲད་མྱོང་། ར་དོ་དེ་དུས་ང་ཚོ་མི་ཤེས་དེ་སྤྲད་མཁན་ཞོག་མ་ར། ཨ་ནི་མཚམས་མཚམས་པེ་ཤ་སྒོར་མོ་50་ཟིན་སྤྲད་མྱོང་ད། མཉམ་པོ་ཟ་ཡ་བྱེད་ལ་ནི། ཨ་ནི་མེ་ཌམ་ཁ་ལས་དེ་ཐ་མག་འདྲ་བོ་ད་དེ་ཚོ་མ་གཏོང་བ་ལེགས་རེད། དེ་ད་ཡག་པོ་རེད་གོ། འོ་དེ་ལས། ཨ་ཅོ། འོ་དེ་འདྲ་རོ་རེད། ད་དེ་འོ་དེ་ཅན་ང་ཕེ་ཝ་རིཊ་ཡིན་ལས་ཅོ། སྤྱིར་བཏང་དེ་དགེ་རྒན་ཚང་མ་ཡོད་དཔེ་ང་སློབ་སྦྱོང་ལ་བས་དེ་ཚོ་ད་ཚང་མ་ལ་གཅིག་པ་རེད། དཔེ་བཀའ་དྲིན་ཆེན་པོ་རེད། ནས་ད་ཁོ་ག་ཅིག་མི་ཚེ་སྐྱེལ་བྱས་སོང་། མི་ཚེ་སྐྱེལ་ག་ཅིག་ན་ཁོ་ཅིག་གི་མཐར་ངུ་ལས་རྒྱུ་རེད། དེ་ནི་ལུས་ཚ་བོ་རེད། ལུས་ཚ་བོ་རེད། ལུས་ཚ་བོ་བྱས། ཨ་ནི་ཆུ་ཊི་སྐབས་ལ་འགྲོ་ཡ་མེད་པ་བྱས། ཨ་ནི་འཁྲབ་སྟོན་པ་བྱས། ཨ་ནི་ཡང་དེ་ཚོ་ལ་ནི་ཕར་འགྲོ་བྱས་དོ་སྣང་བྱས་ཀྱི་འདུག་དོ་སྣང་བྱེད་དགོས་ལབ་ར། དོ་སྣང་བྱེད། ཀེར་བྱེད། ཡག་པོ་བྱེད་བྱས་ན་ཕར་ཕྱོགས་ཡིན་ནའི་ཉིན་བྱེད་ཕྲུ་གུ་དེ་ཚོ་ལ་ལམ་སང་བསམ་བློ་ནང་ཏིས་ཅིག་འགོ་ཚུགས་འགྲོ་འདུག་ཡག་པོ་བྱེད་ཅིག་ཁོ་རང་འགྲོ་ཡིན་ན་ཕ་མ་ཡོད་མ་རེད། ཨ་ནི་ཡང་འདི་བྱེད་དུས་མ་ཡང་ཕ་མ་གི་ཅིག་མིག་འགྲོ་ཕ་མ་ཕིལ་འགྲོ་བྱེད་དོ་སོ་སོ། ང་ཀེར་བྱེད་མཁན་འདུག་ཀེར་བྱེད་མཁན་འདུག་ལས་དེ་འདྲས་ཅིག་ང་ཚོ་ད་ལྟ་སྤྱི་ཚོགས་ནང་ཨེ་འདྲས་འགྲོ་ད་ཡོད། ད་ལྟ་སློབ་གྲྭ་འགྲོ་བ་ལ་ཨེ་འདྲས་འགྲོ་ཡོད་པ་ཡིན་ན་ད་ཕྲུ་གུ་དེ་འཁྲབ་སྟོན་འགྲོ་བྱས་རེད། དེ་ཚོ་ལ་མང་ང་དོ་སྣང་བྱེད་དགོས། དོ་སྣང་བྱེད་དགོས། དོ་སྣང་བྱེད་སྟངས་ལ་ཨེ་འདྲས་མ་གཏོགས་ཆོག་དེ་ཆུང་མོ་ཆོག་དེ་ཆུང་དེ་འདྲས་ལབ་ན་ཕྲུ་གུ་དེ་ཚོ་མང་ང་བྱེད་ཀྱི་རེད། དཔེ་མགྱོགས་སོ་འདུག་དོ། ཁོ་ཚོ་ལ་ཅིག་ག་བ་ག་བ་ལ་ནོར་འཁྲུལ་ཤོར་གི་འདུག་ཁོ་ཚོ་ཡང་དེ་དོ་སྣང་བྱེད། ཅིག་ཁོ་དཔེ་ལོན་ལི་འགྲོ་ཕྱིར་བསྡད་ཡོད་འདུག་ན་ནི་ཁོ་ལ་ཡང་ཀམ་པ་ནི་སྤྲད་འགྲོ་ར། སྐད་ཆ་ཉན་འགྲོ་ཁོ་བ་ཆེ། ཁ་ཤས་ཡང་འདི་རོ། ཝའི་ལེན་སི་ལོ་རྩུབ་པོ་ལོ་ར་རྩུབ་པོ་འགྲོ་ར། ང་འགྲོ་ཡིན་ནོ་རྩུབ་པོ་ཅིག་འགྲོ་མེད། དཔེར་ན་ཅིག་དགེ་རྒན་གྱི་བཀའ་བཀྱོན་རོ་བཏང་། འོ་དེ་ཕ་ཆོས་ཀྱི་ཧ་གོ་ཆུག་ར་ལ། དགེ་རྒན་དུ་བཀའ་བཀྱོན་རོ་བཏང་ཅིག་ག་ཁོ་གཅིག་རེ་གཉིས་རེ་ད་མང་ང་མ་ཕ་རི་ཡེག་ཤན་དཔེ་སྡུག་པོ་བྱས་ཆོག་ཁོ་འགྲོ་ཡིན་ན་འདིར་དོ། བྱམས་པོ་བྱེད་ན། ཨ་ནི་ཅིག་ཡོད་ར་ཅིག་ལམ་པ་ཁ་ཐུག་ལས་ངེས་ཅིག་ག་རེ། ཨོ་ཀེ་མེ་ཌམ་འདི་ང་འོ་པེ་ཆི་ཡོད་ཆོག་རིན་པོ་ད་མེ་ཌམ་འདི་ཅིག་སློབ་ཚན་ཡིན་ན་དེ་མེ་ཌམ་གི་སབ་ཇེཀ་དེ་ཡིན་ན་མང་ང་སྦྱང་ཤོད་ཆོག་ང་ཅིག་དེ་ཡོད་སློབ་ཚན་དེ་ཡོད་སློབ་དེ་ཡོད་མག་སི་དེ་ཞག་པོ་མ་ལེན་ན་ང་ངོ་ཚ་གི་འདུག་ལས་ཆོག་མེ་ཌམ་ཀུན་དེ་འོ་དེ་འདྲ་རོ་བསམ་བློ་ཁོ་ནི། ཨ་ནི་ངས་ཅིག་ང་ཚོ་དེ་མིས་པད་མ་དབྱངས་ཅན་ལ་shout out to མིས་པད་མ་དབྱངས་ཅན་ལ་ཚང་མ་ཀོ་མེན་ནང་ནས་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། མིས་པད་མ་དབྱངས་ཅན་ལ་ནི་བྲིས་རོགས་གྱིས་ཚང་མ་ལ་ར། ཨ་ནི་ཐམས་ཨབ་བཏང་རོགས་གྱིས། མིས་པད་མ་དབྱངས་ཅན་ལ། ཨ་ནི་དེ་ཆུང་ཆུང་སྐབས་ལ་ཉིན་གཅིག་ཁོ་ད་ཁོ་འདྲ་བོ་མང་པོ་འདུག་ཚང་མ་ལ་དཔེ་ཡག་པོ་བྱེད་དོ། སློབ་སྦྱོང་གཅིག་པུ་བསླབ་པའི་མ་རེད་ད། དོ་སྣང་བྱེད་ཡ། ཀེར་བྱེད་ཡ། ད་འདི་ཚོ་གལ་ཆེ་ཤོས་རོ་ཨ། འོ་དེ་འདྲ་བྱས་ད་ང་ད་ལྟ་ཚུགས་དེ་མའིག་རེ་གས་ཤོད་ག་ན་དེ་ངས་ཟེར་དེ་ཚ་བོ་ཆགས་སོང་ཡ་དེ་དེ། འོ་དེ། ཨོ་ཁེ། ད་ཁྱོད་ད་སློབ་གྲྭ་ག་ཅིག་དུས་ཚོད་འདི་རྫོགས་པ་བྱས། སློབ་གྲྭ་ག་ཅིག་དུས་ཚོད་རྫོགས་རོ། དེ་ནི་ད་ནེག་སི་དེ་ནི་ད་ཁོ་དེ་ཉིད་ནས། ད་སློབ་གྲྭ་དུས་ཚོད་ད་གཞུང་གི་མ་མིག་ལྟ་མིག་ལྟ་བྱས་ད་འགྲོ་བསྡད་ཡོད་རོ། དུས་ཚོད་འདི་11 12 ཚང་མ་སློབ་གྲྭ་རུ་ཊིན་ཟ་ཡ་བཏུང་ཡ་ཚང་མ་གྲ་སྒྲིག་ད་ཚང་མ་ཡོད་རོ། སེམས་པའི་ཅི་ཡོད་མ་ར། ད་དབུ་ནས་ཉོ་བས་དེ་གཅིག་པུ་ཉོ་བས་དེ་གཅིག་པུ་དེ་ག་རེ་ཤ། ཆུ་རི་འགྲོ་ཡ་ད་དེ་ཚོ་སྐབས་ལ་དེ་སེ་བ་ཕམ་གི་ར། ད་འཛིན་གྲྭ་12་རྗེས་ཀྱི་ད་ཅོ་ག་ཅིག་ཅིག་བཤད་ད་ད། འཛིན་གྲྭ་12་རྗེས་ལ་ནི་ཕ་ལྡེ་ར་ལྡུན་འཛུལ་བྱས་བི་ཊི་སི་ལ། ལྡེ་ར་ལྡུན་བི་ཊི་སི། Vocational Center། ཨོ་དེ་ལ་འཛུལ་བྱས། Food Production ལ། Food Production། ཁ་ལག་ལ་སློབ་སྦྱོང་བྱས་ལ་འཛུལ་བྱས། ཨོ་ཁེ། དེ་ནི། ད་དེ་ལ་སློབ་སྦྱོང་ལོ་གཅིག་དང་ཕྱེད་ཀ་ལྷག་ལོ་གཉིས་ཧ་ལམ་ལོ་གཉིས་ཌི་པི་ལོ་མ་ཀོར་སི་ར་ང་ཚོ། ལོ་གཉིས་ཕྱེད་ཀ་ལྷག་ད་ཕ་གི་སློབ་སྦྱོང་བྱས། ཁྱོད་ཡང་དེ་འདྲའི་ག་འདྲ་རེད་འཛུལ་ཡ་དེ་དོ་སྣང་ཡོད་འཛུལ་གྱི་ད་ང་ ཅིག་ཡོད་ཡ་ཁ་ཤས་དེ་ག་འཛུལ་བྱས་ཡོད་ངའི་རོགས་པ་འཛུལ་འདུག་ང་འགྲོ་ཤ་འགྲོ། དེ་མ་རེད་འདི་སྐབས་སུ་ལ་ངས་ག་རེ་བསམ་སོང་ལབ་ན། ང་ཧང་སང་སློབ་སྦྱོང་ཧང་སང་ཡག་པོ་འདྲ་གས་མ་རེད། It's average རོ། ཨེ་ཝ་རེཇ་རོ་རེད་ད། ཨ་ནི་དེ་ཙང་ཡིན་ན་དྲང་པོ་བཤད་སློབ་སྦྱོང་ཡང་མིན་ན་ཧང་སང་ཡག་པོ་དགོས་དོ། ཡང་མིན་ན་ཨེ་ཝ་རེཇ་དགོས་ཨོ་དགོས་དོ་ད་ག་འདྲ། ཨེ་ཝ་རེཇ་རོ་ད་ལོ་ཨེ་ཝ་རེཇ་དེ་ཚོ་ཆོ་མི་འདུག་ཡ་ལ་ག་དྲང་པོ་བཤད་ན་སློབ་སྦྱོང་ཅིག་ཡག་པོ་མ་བྱས་ན་ལའིཕ་མི་འདུག་དེ་ལས་དེ་ལག་ཤེས་རོ་ཅིག་སྦྱང་ཤ་ན་ཡག་གི་དོ། ཨ་ལས་ད་ཆོ་མ་ཏླབ་ཆོ་འདི་མ་རོ། སྔོན་ནས་ཁ་ལག་བཟོས་ལ་དབྱིངས་ཡོད་རྒྱུ་དེ་འདྲ་མ་རོ། དེ་འདྲ་མ་རོ། ཁ་ཤས་དོ་ཆུང་ཆུང་ནས་ཁོ་ར་ཁ་ལག་བཟོས་དབྱིངས་ད་ཆོ་འོ་དེ་མ་རོ། དེ་མ་རེད། ད་ཆོ་འོ་དེ་མ་རོ་ད་ཆོ་གི་བསམ་བློ་ག་རེ་བཏང་རེད། ང་རང་སློབ་སྦྱོང་ཨེ་ཝ་རེཇ་ཡོད། ཡག་པོ་དེ་འདྲ་ག་མེད་ཡིན་ནའི་ད་ཆོ་མི་ཚེ་འདི་སྐྱོད་ལ། ཅིག་སི་ཀིལ་འགྲོ་སི་ཀིལ་འགྲོ་ཅིག་སྦྱང་ད་འདི་ཝེ་ཀེ་ཤ་ནལ་སེན་ཊར་ལ་དེ་ག་རང་ཆེད་དུ་བཟོ་རྒྱུ་ར་ཡིན་ད། རེད་འོང་། ད་ཆོ་དེ་ནི་ཁ་ལག་ཅུས་བྱེད་རོ། ཁ་ལག་ཅུས་ཕུཌ་པྲོ་ཌག་ཤན་ནོ། ཕུཌ་པྲོ་ཌག་ཤན། ལོ་ག་ཚོད་ཕྱིན་རེད། ལོ་གཅིག་དང་ཕྱེད་ཀ་གཉིས་བྱས་དེ་དུས་འཛིན་གྲྭ་12་མ་གཏོགས་ཚུགས་མི་འདུག་དེ་ལ། 12་རྗེས་ལ་རོ། 12་རྗེས་ལ་མ་གཏོགས་ཚུགས་མི་འདུག་ཕུཌ་པྲོ་ཌག་ཤན་དེ་འཛིན་གྲྭ་ཕ་གིར་དེ་ང་ཚོ་སྐབས་སུ་ལ་ཡོད་འཛིན་གྲྭ་12་ཐོན་ན་མ་གཏོགས་ཚུགས་མི་འདུག་ག་ལ་ན་ཁོ་ཡང་རྒྱ་གར་གཞུང་གི་ཡིད་ཆེས་ཨའི་ཊི་ཨའི་ཡིག་ཚད་བཏང་དགོས་དོ། དེ་དུས་འཛིན་གྲྭ་ཡིན་གཅིག་མིན་གཅིག་ཀོ་ལི་ཕི་ཀེ་ཤན་དུ་འཛིན་གྲྭ་12་དགོས་དོ། ཨོ་ཁེ། ཨ་ཆ་དེ་ནེག་སི་ཐོན་ས་རྗེས་ནི་ད་གོ། ཐོན་ས་རྗེས་ལ་ཨ་ནི་ང་ཚོ་འདི་བཏང་གི་རེད། པི་ལེ་སི་མེན་ཊི་ད་ལྟ་ཊེ་ནིང་པི་ལེ་སི་མེན་ཊི་བཏང་གི་རེད། ཨ་དེ་ཇོག་བཏང་དགོས། དེ་དུས་ང་རེ་ཌི་སན་ལ་ཡ་ཅིག་ཧོ་ཊེལ་ཅིག་ཡོད་རེད། ད་ང་ཚོ་ཡིན་གཅིག་མིན་གཅིག་ང་དང་ཤོས་ང་ར་རེ་ཌི་སན་ལ་ཧ་གོ་ཡ། རེ་ཌི་སན་སྐད་གྲགས་ཆེན་པོ་རེད་ཧོ་ཊེལ། ང་དེ་ལ་ཡ་ཊེ་ནིང་གི་ཅིག་ད་འདི་ཅིག་ཡོད་རེད་ཇོ་ག་རེ་ཊེ་ནིང་ཨིན་ཊར་བིའུ་སྤྲད་ག་འགྲོ། ཊེ་ནིང་ཨིན་ཊར་བིའུ་ཡ། ཨིན་ཊར་བིའུ་སྤྲད་ག་འགྲོ་ད་དེ་ཅིག་གོ། ད་ངས་འདི་ངས་བོ་ང་འདི་ཁ་མར་ཚ་བོ་རོ་ཇོ་ཧ་གོ་ཡ་འདི་ད། ཁ་མར་ཚ་བོ་རོ་ཁ་ཅིག་ཨ་ནི་ངས་ཁ་ཅིག་ལབ་ན། ཁྱོད་བཙོང་དང་ཁ་ལག་བཟོ་ཤེས་ཁ་ལག་ཁྲ་ཁྲ་བཟོ་ཤེས་ཀྱི་ཡོད་ལེ། ད་བོ་ཤུ་ཤེས་བ་འདི་ད་ཡག་པོ་བཟོ་ཤེས་གོ་མ་རེད་དངོས་གནས་ལེ། ད་ང་ཚོ་ལྡེ་ར་ལྡུན་ནས་ཕ་གི་དེ་ཀོར་སི་བྱས་ནས་ད་སློབ་སྦྱོང་བྱས་ད་མེ་ནེ་ཇི་མེན་ཊི་ཡིན་ན་ད་ཌི་པི་ལོ་མ་ཡིན་ན་ད་དེ་ཌི་པི་ལོ་མ་ཡིན་ན་ད་འདུག་ཨ་ནི་ད་ན་ཁྱོད་རང་གི་ཧོ་ཊེལ་མེ་ནེ་ཇི་མེན་ཊི་ཌི་གི་རི་བྱས་པ་ཡིན་ནས། ཁྱོད་རང་ཊེ་ནིང་འགྲོ་ད་དེ་ཚོ་མ་བྱས་ན་ཁྱོད་རང་དངོས་གནས་ཁ་ལག་བཟོ་ཤེས་མ་རེད་ཡག་པོ། དེ་ངས་ཧ་གོ་ཡོད། ང་ཉམས་མྱོང་ག་ཤེས་ཡོད། ཨེག་སི་པི་རི་ཡན་སི་ག་ལ་ཤེས་ཡོད། ཁ་ཐུག་གོ་རེ་ལྡེ་ར་ལྡུན་ནས་ཕར་ཐོན་རྒྱུ་རེད་ལབ་ནས་ཁྱོད་ཟ་ཁང་བཞག་རེ་བྱུང་གི་གོ་རེ་མ་རེད། དེ་འདྲ་རོ། Of course ཕར་འགྲོ་ནས་ཕར་ཕྱོགས་ག་ཅིག་ཁོ་ར་ལ་ཡང་ཟླ་བ་གཅིག་གཉིས་པེག་ཊིས་བྱེད་དགོས་ད། རེད་འོ་དེ་འདྲ་རོ། ཨ་ནི་མར་འགྲོ་ཡིན་པ་ག་རེ་ཁོ་ལ་ངས་ལ་ཡིན། ཁ་ལག་ཡག་པོ་དཔེ་བཟོས་ཡོད་ལེ། བཙོང་ཡོད་སྐར་མ་2་ནང་ལ་ཡོད་བཙོང་རྐང་10་གཏུབ་དགོས་ལེ་ཨ་ཞེ། སྐར་མ་2་ནང་ལ། བཙོང་རྐང་10། ད་ཡང་ཙམ་ད་རྐང་10་བཞག་རྐང་10་བཞག་པགས་པ་བཤུ་ཡ་ཚང་མ་བྱས། པགས་པ་བཤུ་ཡ་ལ་སྐར་མ་2་དགོས། བེ་སི་བཟོ་ཡ་ཅོ། ང་རང་ཀ་ཊིང་ཞུ་ནག་པོ་ཡོད་ཚང་མ་ཡོད་ཅོ། རེ་ང་ཚུད་མ་སོང་ཡ་རི་ཇེག་བཏང་སོང་། ཨ་ལས་ད་ཅི་འདི་དྲན་པ་བྱེད་ད་ཅི་བཙོང་པགས་པ་བཤུ་ཡ་ཡོད་རེད་སོང་མ་སོང་། མ་རེད་གཏུབ་ཡ་ལ་སྐར་མ་2་གཏུབ་ཕལ་ཆེར་སྐར་མ་2་འགོར་གི་ཡིན་ན་ཕལ་ཆེར། གཏུབ་ཡ་ད་ཡོད་གཏུབ་ཐུབ་ཅིག་ད། གཏུབ་ཡ་ད་ཅི་འདི་དྲན་པ་བྱེད་ད་གི་པགས་པ་བཤུ་ཡ་འདི། ཕ་ཆོས་ལ་ཆུ་ཚོད་འདི་བྱེད་ཀྱི་ར་པགས་པ་བཤུ་ཚར་རྒྱུ་དེ་གཏུབ་གི་ཡོད་ལེ། སྐར་མ་2་མ་རེད་སྐར་མ་1་འོ་སྐར་མ་1་སོ་རི་སོ་རི། པགས་པ་ 1 མི་ནིཊ་ལེ་ར། བོ་ཤོ་བཤད་ཀྱི། ཚུད་མ་སོང་། ཚུད་མ་སོང་རི་ཇེག་ར། ཨོ་ཁེ་ད་འདི་ཆོས་ལོ་འཛིན་གྲྭ་12་རྗེས་ལ་ར། མ་རེད་མ་རེད། དེ་ཕ་གི་དེ་ལྡེ་ར་ལྡུན་ཀོར་སི། ལྡེ་ར་ལྡུན་ཀོར་སི་བྱས་ཚར་རྗེས་ནས། ད་ང་ཚོ་ད་འདི་ཨོ་ཁེ་ད་འོ་དེ་ཨིན་ཊར་བིའུ་བཏང་ར་ཆོ། ད་དེ་འཛིན་གྲྭ་12་ཐོན་ཚར་རྗེས་ནས་ད་དུ་སུ་གང་འཛིན་གྲྭ་12་ཀྱི་ཆོ་ཀོར་སི་དེ་བྱས་ཚར་རྗེས་ནས་ར། ད་སྤུན་ཀྱག་ནི་སྤུན་ཀྱག་པའི་སློབ་སྦྱོང་བྱེད་དེ་ར། ད་ཕྱི་ལོགས་ཐོན་དགོས་ར། ད་ཁྱོད་ཝེ་ཀེ་ཤ་ནལ་ནས་མར་ཐོན་དགོས་ར། ཝེ་ཀེ་ཤ་ནལ་སེན་ཊར་ལ་བསྡད་དུས་ག་ལ་ཟ་ཡ་བཏུང་ཡ་ཚང་མ་ཡོད་ར། ད་ཨཕ་ཊར་དེཊ་ཁྱོད་ཝེ་ཀེ་ཤ་ནལ་ཐོན་ཚར་ད་སོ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 ་འགྲོ་དགོས་ར། ད་དུ་ཁྱོད་ར་ཅིག་དཀའ་ངལ་འགྲོ་ད་ཅིག་བསྡད་ས་ག་པར་འགྲོ་བསྡད་ཡིན་ག་འདྲ་འགྲོ་ཅིག་དེ་དུས་རེད་ད་ང་ངེད་ལ་ང་རི་ཇེག་ར་ང་ཕེ་མི་ལི་ཡོད་མ་ར། ད་ང་ཚོ་རོ་ཡིན་ན་ནང་འགྲོ་ར། ང་རི་ཇེག་བཏང་སོང་། ད་ཡ་རང་འཇགས་འགྲོ། ག་ལ། ཕ་ལྡེ་ར་ལྡུན་ལ་བི་ཊི་སི་རང་འཇགས་ཕ་ཡ་རང་འཇགས་འགྲོ། ཡ་ཁོ་ཚོ་ཁས་ལེན་གོ་མ་རེད་ཨའི་ཊི། ག་ལེ་ན་ང་ཐོན་ཚར་རོ། ཐོན་ཚར་ར་ཡ། ཨ་ནི་འོ་དོ་ལ་ཡ་འདི་དོ་ཐི་རི་སི་ཊར་རོ་ཞིག་འདུག་དེ་ལ་ཡ་ངས་འདི་ལས་ཀ་རོ་བྱེད། ཨོ་ཁེ། ད་ཁོ་རང་ཚོ་མཉམ་དུ་བསྡད་ས་རོ་ར་འགྲོ་རོ། དེ་ནས་ཅན་སི་ཁོར་མི་དེ་བསྡད་དོ་ཡ་ཕ་གི་ལ་དཔེ་དེ་སི་ཊོག་པོ་ཊར་དེ་དཔེ་ཚོ་འདུག་ཧང་སང་ཡོད་འདུག་ད་ལོ་ད་མི་ཚེ་གང་ཚོ་ཊི་སི་ཝི་དང་ད་ཊི་སི་ཝི་དང་དེ་ཚོ་ཊི་སི་ཝི་དང་བོད་གཞུང་ད་ག་ལ་གོ་ཟ་ཆོག་ཆོག་ར་ཊི་སི་ཝི་ན། ཊི་སི་ཝི་ན་ཟ་ཆོག་ཆོག་བཏུང་ཆོག་ཆོག་ར་ད། རེད་འོང་ད་ཕ་གི་ལ་ད་དངོས་གནས་ཁོ་ར་སི་ཊ་གལ་བྱས་ན་ད་དངོས་གནས་ཁོ་ར་དཔེ་དང་པོ་དཀའ་ལས་ཆགས་ཡ་ཆོག་དེ་ནས་བྱས་ན་ང་རོགས་པ་དེ་དེ་ཡོད་ལྡེ་ར་ལྡུན་ནས་དེ་དུས་ཀེ་མེན་ཊོན་ལ་ངེད་ཀྱི་རོགས་པ་བྱས་ཡོད། ཆའིལ་ཧུཌ་ཕི་རེན་ཌི་རེད། དེ་ནི་གཞན་པའི་ལས་རེད། གཞན་པའི་ཁོ་གཞན་པའི་དེ་ཚང་ཅོ་འདར་འདུག་འདུག་ཅོ་འདར་ཡོད་རེད་ཟློས་གར་རྒན་ལགས་རེད། ཁོ་ཡོད་རེད། ཨ་ལས་གཞན་པའི། ཨོ་གཞས་ཡག་པོ་བཏང་གི་ཡོད། ཁོ་དེ་དུས་ཀེ་མེན་ཊོན་གི་ཅིག་འདི་རེད་ཟློས་གར་རྒན་ལགས་རེད། ཨ་ལས། ཟློས་གར་ར། ཁོ་ནང་ལ་འགྲོ་ཡིན། ད་མི་ཚེ་ནང་ལ་ད་མི་ཚེ་ནང་ལ་གུང་སེང་ཐེངས་མ་དང་པོ་ཁོ་ཚོ་འགྲོ་ཡིན་ད། ཨ་ལས། ཟླ་བ་གསུམ་དེ། ཁོ་ནང་། ཁོ་ད་མ་ད་ག་ལ་ཇོབ་ང་གི་ཅི་ཊེ་ནིང་གི་པི་ལེ་སི་མེན་ཊི་མ་རག་བར་དུ། མ་རག་བར་དུ། ཁོ་ད་དེ། སྙིང་རྗེ། ཨ་ལས་ཁོས་དེ་ཅུ་ར། ཁོས་དེ་ང་ལས་ད་ང་ཚོ་པི་ཤ་ང་དུས་དུས་ག་དུས་ལ་མ་དུས་དུས་བ་གུ་ནས་གོ་མ་ག་ཚོད་ལ་ད། ག་ཚོད། གོ་མ་1000་མ་གཏོགས་མེད། ད་ཁྱོད་མ་ཏླབ་བི་ཊི་སི་ནས་མ་ དུས་དུས་གོ་མ་1000་མ་གཏོགས་མེད། ཁ་ཆེ་བར་ད་ང་དེ། དེ་ད། ཟ་དགོས་རེད་གཏོང་དགོས་རེད་ཁ་རེད་འོ་ཅི་ད་ང་འོ་ལ་ཡ་ལས་ཀ་བྱ་འགྲོ་རེད། ཁ་ཆེ་བར་ད་སྤུན་ཀྱག་ནས་ཡོད་མ་རེད། སྤུན་ཀྱག་གཅིག་མ་སྦེང་ལོར་ལ་སློབ་སྦྱོང་བྱེད་བསྡད་ཡོད་རེད། སྤུན་ཀྱག་གཅིག་ཕར་ཕྱི་རྒྱལ་དུ་སློབ་སྦྱོང་བྱེད་བསྡད་ཡོད་རེད། ད་ཡོད་མ་རེད། ཨ་ནི་ཅོ་གཞན་པའི་ གཞན་པའི་གི་ད་ནི་གལ་ཆེ་རེད། རྗེས་ལ་ཞུ་ཞུ་ད་རྗེས་ལ་ཕའི་ནན་ཤལ་འགྲོ་ད་ཞུ་ཞུ་རྗེས་ད་བ་ལ་ཞེ་ཞུ་གི་དཀའ་ངལ་འཕྲད་མ་སོང་། ག་ལ་ན་ང་རང་སྤུན་ཀྱག་གཅིག་ཕྱི་རྒྱལ་ལ་ཡིན་རྒྱུ་སྤུན་ཀྱག་ཅོ་ར་ད་ད་ཁོ་ཀེམ་བྷྲིཇ་ལ་ཐོན་རྒྱུ་རེད། ཁོ་ཀེམ་བྷྲིཇ་སློབ་སྦྱོང་བྱེད་དུས་ཁོ་རང་དེ་དུས་པོ་ཀོ་མ་འདི་འགྲོ་ཞིག་རག་གི་འདུག་པེ་ཤ་རོ་ཅོ་ཡོད་དེ་ཡ་ག་རེ། དེ་རུ་ལས་ཀ་བྱེད་རེད། ཁོ་པར་ཊའིམ་ཇོབ་འགྲོ་འདྲ་བྱེད་དུས་ཡ་པེ་ཤ་རོ་ས་གི་འདུག་དེ་འགྲོ་པའུན་ད་ཝེ་ལུ་ཡག་པོ་ཡོད། ཡ། ཨ་ནི་མཚམས་མཚམས་སྒོར་མོ་5 སྒོར་མོ་100 200་འདྲ་བསྐུར་ར་པེ་ཤ་དེ་རྗེས་ལ་ད་པེ་ཤ་དངོས་གནས་དཀའ་ངལ་རོ་གལ་འཕྲད་མ་སོང་། སྤུན་ཀྱག་རོགས་པ་བྱས། ཡག་ད་ང་རང་གསུམ་ང་སྤུན་ཀྱག་གསུམ་ཡོད་ར། ང་རྩིས་ལ་སྤུན་ཀྱག་གསུམ་ཡོད། ང་རང་གསུམ་ཕར་ཚུར་ད་ཅིག་དཔེར་ན་ཆ་ཕར་ཚུར་པུ་ར་ཅི་ཅོ་ར་ཨིན་ཌི་པེན་ཌེན་ཊི་ལབ་ར་དེ་ཕར་ཚུར་ཅོ་ར་རྒྱར་རྩིས་ནས་སླེབས་ཏེ། ད་རེད་ཨང་། ཅིག་ད་གཞན་དག་སྤུན་ཀྱག་དེ་ཚོ་ཡོད་མ་རེད་བ། ངོ་ཤེས་མེད། སྤུན་ཀྱག་ཡོད་མེད་རྒྱ་གར་རོ་ད་དུ་བ་ལ་སྤུན་ཀྱག་ཡོད་མེད་ཧ་གོ་མེད། ཨོ་ཁེ། ཧ་གོ་མེད་དེ། ཨ་ནི་ང་རང་གསུམ་ཕར་ཚུར་ད་ཅིག་ཡོད། ཕར་ཚུར་ཌི་པེན་ཌི་བྱེད་ས་ཨི་མོ་ཤོ་ལི། ཨི་མོ་ཤོ་ལི་ཡོད། ཨི་མོ་ཤོ་ལི་མོ་ར་ལི་ཕའི་ནན་ཤལ་ལི་ཕར་ཚུར་སཔོར་ཊི་རེད་ཟེར་བསྟན་པ་ད་སག་སེ་སི་ཕུལ་ཆགས་པོ་ཆགས་སོང་། ད་ང་དཔེ་སག་སེ་སི་ཕུལ་ཆགས་ལས་མེད། སྤྱིར་བཏང་ང་ཚོ་སློབ་སྦྱོང་བྱེད་དགོས་ཡ་སོ་སོ་གི་ད་དངོས་གནས་ཁོ་ར་མི་ཚེ་ནང་ལ་ད་སྤུན་ཀྱག་དེ་ཚོ་སློབ་སྦྱོང་བྱེད་ག་ཚིག་སོ་སོ་འདོད་པ་ཡོད་རྒྱུ་ཚང་མ་བྱེད་ཐུབ། ཨོ་ཁེ། སློབ་སྦྱོང་བྱེད་ཀྱི་ཅིག་གནས་རིམ་སོ་སོ་དཔེ་ཚོ་བོ་བྱེད་སློབ་སྦྱོང་ཡག་པོ་བྱེད་ར་སོ་ད་ཕར་ཚུར་གཅིག་ག་སཔོར་ཊི་རེད་ཟེར་ན་དཔེ་ཡག་པོ་འདུག་ད་ཁྱོད་དེ་མ་ཏླབ་ད་དེ་ནས་ང་ཡོད་ལས་ཀ་བྱེད་འགོ་ཚུགས་ར། ད་དེ་བྱས་ན་ཨ་ནི་ཊེ་ནིང་བྱས། ཊེ་ནིང་ཚར་བ་དང་ཨ་ནི་ཇོབ་ཊེ་ནིང་ཟླ་བ་6 ཟླ་བ་9། འདི་རྗེས་ལ་ཨ་ནི་ལོ་གཉིས་ད་ལྡི་ལི་ལས་ཀ་བྱས། ལྡི་ལི་ས་ཆ། ནེ་རུ་པེ་ལེ་སི་འགྲོ་ད་ནི་ད་ས་ལྡི་ལི་ ཁ་ལག་རང་བཟོ་ཡིན་ར། ཁ་ལག་རང་བཟོ་ཡིན། དེ་ནས་སྦེང་ལོར་ལ་ཕྱིན། ཁ་ལག་ག་རེ་ག་ལ་སི་པེ་ཤལ་ཆོ། ལྡི་ལི་ཡོད་དུས་ང་མང་ཆེ་ཅའི་ནིས་ག་ཡིན། ཅའི་ནིས་ག་ཅི། ཨ་ནི་སྦེང་ལོར་ཡོད་དུས་ང་ཨིན་ཌི་ཡན་ཡིན། ཨིན་ཌི་ཡན། ཨིན་ཌི་ཡན་ཀུ་ཟིན་ནོ། དཱལ་རོ་དང་གཅིག་རོ་ཊི་རོ་དང་ཏན་དུར་རོ་དང་ཤུགས་ཆེ། དེ་ནས་མུམ་བའི། དེ་ལས་ཁྱོད་ཡོད་ཨ། ཝེ་ཀེ་ཤ་ནལ་སེན་ཊར་ལ་ཁྱོད་ཀྱི། ཝེ་ཀེ་ཤ་ནལ་སེན་ཊར་ལ་ཁྱོད་སྦྱང་ཕུ་ཌི་ག་སྦྱང་ཤར་བ། ལས་ཀ་བྱེད་པུ་ར་ཡོད་ཁ་ལག་ཅའི་ནིས་རེད་ཨིན་ཌི་ཡན་རེད་དེ་ཚོ་གང་ཟག་ཁྱོད་ཀྱི་ཧོ་ཊེལ་ཆེན་པོ་ཆེན་པོ་དེ་ནང་ལ་ཅི་རོ། ཧོ་ཊེལ་མིང་འགྲོ་ལ་ན་རེ་ཌི་སན་རེ་ཌི་སན་མ་ར། མ་རེད་མ་རེད་ད་ལྟ་ ཧོ་ཊེལ་མིང་ནེ་རུ་པེ་ལེ་སི་ག་རེ། ནེ་རུ་པེ་ལེ་སི་ཧིལ་ཊོན་རེད། ཧིལ་ཊོན། མུམ་བའི། མུམ་བའི་ལ་འདི་རེད་རོ་ཡལ་ཅའི་ན། རོ་ཡལ་ཅའི་ན། ད་དེ་རེད་ན་ཁོ་ཁ་ལག་བཟོས་འདི་ཤི་ར། འདི། བྷ་ར་དར་སི་བེ་ཀ་རི་ག་བ་ལེར་སི་འདི། ད་འདི་ད་ལྟ་ཤི་ནས་རེད། ཨ་ལེ། ཁོ་ཇའི་པུ་ར་ཡ། ཇའི་པུ་ར་ཁོ་ཁ་ལག་ག་ཇ་འདུག་ར། ལ་བེ་ཀ་རི་ག་ལེ་ཤི། རྗེས་ལ་ཁ་ཆེ་ལ་ན་ད་ང་སི་ཊི་དོ་དེ་ད་ཉོབ་སོ་ཡ། སི་ཊི་དོ་དེ་དེ་ཡོ། ཅི་ནས་དཔེ་ཨེགས་པེན་སིབ་འདུག་ད་དེ། གླ་ཆ་སྒོར་མོ་20000་ཞིག་རག་གི་ན་25000་ཞིག་ད་ཁང་གླ་ད་དེ་ཚོ་འགྲོ་ཞིག་ད་23000་ཚོ་ལ། ཨ་ནི་ནས་ཡར་ལས་ད་དམ་ས་ལ་ཧོ་ཊེལ་ཊི་བེ་འཛུལ་ཤེས། ཨོ་ཨོ་རེད་རེད་རེད། ཧོ་ཊེལ་ཊི་བེ་ལས་ཀ་ལོ་ཞིག་ཧོ་ཊེལ་ཊི་བེ་འཛུལ་ཡིན། དང་པོ་ཧོ་ཊེལ་ཊི་བེ་ལ་ང་ཀི་ཆེན་རང་རེད། ཁ་ལག་བཟོ་མཁན་རང་རེད། ཨ་ནི་དེ་ནས་ང་འོ་ལ་བེ་ཀ་རི་སྦྱང་ཉེ་གྲོགས་སོ། བེ་ཀ་རི་སྦྱང་ཡིན། མ་བཏང་རོགས་བྱེད་ལ་ན་བེ་ཀ་རི་བཏང་སོང་། ཧོ་སྦྱང་བ་རེད། འོ་ལ་ཧོ་ཊེལ་ཊི་བེ་ཁོ་ལ་བེ་ཀ་རི་ཡོད་ར། བ་དེ་ལ་ཡོད་པ། ཨོ་དེ། ཨ་ཅོ་བེ་ཀ་རི་དེ་ག་རང་སྦྱང་རེད། སྦྱང་ཧོ་ཊེལ་ཊི་བེ་རང་སྦྱང་རེད། དེ་ནས་ཨ་ཅག་པ་སངས་ལ་ཡ་ཆོད། དེ་དུས་བེ་ཀ་རི་གི་ཅིན་ཅ་ཨ་ཅག་པ་སངས་པ་སངས་ལ་ཡོད། བུ་མོ་པ་སངས། འོ་འདི་ང་ལབ་སོང་། ད་ང་དཔེ་བཀའ་དྲིན་ཆེན་པོ་འདི་ད་ང་ཨ་ཅག་པ་སངས་མོ་རང་གིས་ང་ལ་ཡ་སྤུན་ཀྱག་ཆུང་བ་ནང་བཞིན་གྱི་ཊ੍ರೀཊ་བྱེད་ཀྱི་རེད། དངོས་གནས་མཚམས་མཚམས་བཀའ་བཀྱོན་བཏང་གི་རེད། ཏིས་ནོར་འཁྲུལ་ཤོར་ལ་ལམ་སང་བཀའ་བཀྱོན་བཏང་ཡ་ཆོག་དངོས་གནས་གཅིག་གོ་ད་ང་ཅིག་ཟ་ཁང་ལ་ལས་ཀ་བྱེད་དུས་ཅིག་ཞེད་སྣང་བྱེད་ས་འགྲོ་ཆོག་ཨོ་ད་ང་ཅིག་བཀའ་དེ་ཡག་པོ་མ་བྱས་ན་ང་བཀའ་བཀྱོན་རག་གི་ལ་ང་ད་ལྟ་བེ་ཀ་རི་ཏིས་བཟོ་ཤེས་ཀྱི་འདུག་པུ་ར་ཨ་ཅག་བཀའ་དྲིན་རེད་ད། So credit goes to ཨ་ཅག་པ་སངས། པ་སངས། པ་སངས་ཆོས་པ་ད་དམ་ས་ལ་ཡོད། ད་ལྟ་ཡོད་རེད། ཡོད་དམ་ས་ལ་མོ་ར་མོ་ར་སིམ་དེ་ཡོད་ཨ་ཅག་མོ་ར། ཚོང་ཁང་མིང་འགྲོ་ཡོད་རེད་ད་ལྟ། མི་སེ་ཡོད་མ་རེད་ད་འོ་དེ་གངས་སྐྱིད་སའིཌ་ལ་ཡོད། ཨོ་ཁེ། ཨ་ནི་ངའི་སབ་སི་ཀ་རའི་བར་གངས་སྐྱིད་སའིཌ་ལ་མི་དམ་ས་ལ་ད་ཡོད་རེད་ཡོད་ཡིན་ན། ཨ་ནི་ཨ་ཅག་པ་སངས་གི་ཇི། ཚོང་ཁང་ཚོང་ཁང་རེད། ཚོང་ཁང་ལ་ཨ་ནི་ཟ་ཁང་། དེ་ཚོང་ཁང་དང་ཟ་ཁང་གཉིས་ཆ་རེད། ཡོད་རེད། བེ་ཀ་རི་བི་ཚོང་ཁང་རེད། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ཅག་པ་སངས་ལ་ཤའུཊ་ཨའུཊ་རེད་དོ། དེ་ཤའུཊ་ཨའུཊ་ཊུ་ཨ་ཅག་པ་སངས། བེ་ཀ་རི་ལྟ་བུ་ད་ཁྱོད་རང་ཚོ་ཧ་གོ་ཡོད་ན་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་ར། ང་ད་ཧ་གོ་མ་སོང་གང་འདི་ལས་ཡོད་མེད་ར། ཁོ་ཧ་གོ་ད། ཁོ་རང་མོ་རང་གིས་ནི་ཁོ་ལ་ལབ་སྐྱོར་བྱ་ནི་ག་ག་ཅིག་ན་ཁོ་བེ་ཀ་རི་ཡག་པོ་དཔེ་བཟོ་གོ་ར། ད་དེ་བ་བི་ནང་ལོགས་ད་ཁོ་ད་ཊོབ་རེད་ཁོ་རང་། བེ་ཀ་རི་སྒང་ལ་ཁོ་ཁྱི་ཚར་ད་མིང་འདི་ཁོའི་ཁྱི་ཚར། འོ་འདི་འགྲོ་ཡ། བླ་མའི་དེ་ནི་ང་ཚོ་པ་སངས་ཕར་བཞུགས་དོ་ར། རེད། ང་དཔེ་ཡག་པོ་བྱེད་ཀྱི་དངོས་གནས་བཀའ་དྲིན་ཆེན་པོ་ཡིན། ད་སི་ཊུ་ཌེན་ཊི་ལ་འགྲོ་གོ་ར་ཆོ། ད་རེད་ཡིན་ད་ཡིན། བ་ལ་སྤུན་ཀྱག་ཆུང་བ་ན་ཤི་younger brother། ཨོ་younger brother སི་ཊུ་ཌེན་ཊི་ལས་ལྷག་དང་younger brother། Younger brother ན་ཅིག་ཀེར་བྱེད་སོ། ག་དུས་ནས་ཅིག་གོ་ཀེར་བྱས་འགྲོ་དང་ཅིག་གོ་དང་ཅིག་ན་དུས་ཀེར་བྱས་འགྲོ་དང་བྱས་རོ། ཡག་པོ་བྱས་སོང་ལ་དཔེ་བཀའ་དྲིན་ཆེན་པོ་ཡ་ཅག་དེ་ནི། ང་རང་དགེ་རྒན་འགྲོ་ཡིན་ད་དགེ་རྒན་རང་ཡིན། ཨོ་ཁེ་དེ་ནེག་སི་དེ་ནི། ད་བེ་ཀ་རི་སྦྱང་བེ་ཀ་རི་མཉམ་སྦྱང་ཁ་ལག་བཟོ་ཡུལ་བཟོ་གོ་ར། ག་ལ་བེ་ཀ་རི་སྦྱང་གོ་ར། ཨ་ནི་ཁ་ལག་ག་ཅིག་ཉོ་ཡིན་ད་ལགས། ཁ་ལག་དེ་དཀའ་ལས་ཁག་པོ་ཅན་ཤ་དུ་ཞུ་ཇོ་བོ་དང་ངས་ཁ་དེ་ཉི་མ་five star དུ་ཅིག་དུ་དཀོན་མཆོག་གསུམ་ཀ་རེབ་འགྲོ་དང་ཅིག་སེམས་ཅན་མང་པོ་ཅིག་ད་ངས་བསད་ཡོད་ར་མ་ལས་པའི་མེད། དེ་སྐྱིད་པོ་ཅི་ཡང་མི་འདུག་ད་བེ་ཀ་རི་ཡིན་ན་ཁོ་ཤ་དུ་འགྲོ་མི་འདུག་ཨོ་རེད། ཝེཇ་ར། ཨ་ནི་དེ་ལས་སླ་དོ། ཨ་ནི་དེ་སུ་ལས་ནས་སོ་སོ་ད་ཕི་གེ་དེ་ལག་པ་སེ་ཊ་ཨབ་འགྲོ་ཆགས་སོ། ད་ཨོ་ཌི་ཊོ་རི་ཡམ་བཀའ་དྲིན་ཆེན་པོ་ཡིན། ང་དེ་ལག་ཤེས་ཅིག་སྤྲད་རོགས་ད། ལོ་ག་ཚོད་དེ། ལོ་བཞི་ལྔ་སྟེ་ང་རང་ཕི་གེ་ཨོ་ཌི་ཊོ་རི་ཡམ་དེ་ཧུར་ཐག་བྱས་ཡིན་དྲང་པོ་བཤད། ག་བ་རྒྱུ་ལ་ནས་འགྲོ་ཡིན། བསམ་ད་ཀི་ཆིན་ལ་བཏང་གི་རེད། ཁ་ལག་བཟོ་ཡ་ལ་ཡ་ཀི་ཆིན་འགྲོ་གི་རེད། ངས་ཀི་ཆིན་བྱེད་ཀྱི་ཡོད། ཁ་ལག་བེ་ཀ་རི་བྱེད་ན་བེ་ཀ་རི་བྱེད་དགོས་ཡོད། ཨོལ་རའུན་ཌར་རང་བྱེད་དུས་ག་བ་བཏང་ན་ངས་བྱེད་ཀྱི་ཡོད། འོ་ནི་ང་རང་ཡིན་ནའི་ཨོ་ཌི་ཊོ་རི་ཡམ་འགྲོ་ཆ་བཞག་ན་བཀའ་དྲིན་ཆེན་པོ་ཡིན། ང་གོ་སྐབས་དེ་འདྲ་སྤྲད་ད་བེ་ཀ་རི་འགྲོ་རོགས་དེ་ཚོ་སི་ཀིལ་དེ་ཚོ་ད་མི་ཚེ་གང་ཚ་ཁྱེར་འགྲོ་ར་དེ་ཚོ། བེ་ཤ་ད་ལག་ཆ་ད་ཡག་པོ་ཡོད་མ་རེད། ལོ་གསུམ་སྦྱངས་ཡོད་རྒྱུ་ད་ཁྱོད་བེ་ཀ་རི། ལོ་གསུམ་བཞི་སྦྱངས། ད་དེ་ནང་ལོགས་ལ་དེ་དུ་དུ་བི་ལོ་གསུམ་བཞི་ནང་ལོགས་ལ་ཁྱོད་སྦྱངས་ཤིང་ཚ་ཚང་མ་བྱས་ད་དུང་བཟོས་ཚང་མ་བྱེད་དགོས་ར། སོ་ད་འདི་ད་ནེག་སི་འདི་ནེག་སི་ད་ཁྱོད་ཀྱི་བེ་ཀ་རི་འཇུ་ཡ་གོ་ཚུགས་ལ་ཁྱོད་ཟ་ཁང་འཇུ་དགོས་འགྲོ་བསམ་མ་སེ། ཟ་ཁང་འཇུ་དགོས་བསམ་མ་དེ་ནས་ཨོ་ཌི་ཊོ་རི་ཡམ་རྗེས་ལ། ཟ་ཁང་འཇུ་དགོས་བསམ་ད་བེ་ཀ་རི་རང་བསམ། བེ་ཀ་རི་རང་བསམ་སེ། བེ་ཀ་རི་རྡ་རམ་ས་ལ་བཙུགས་མ་ར་བཙུགས་ཡོད་མ་ར། རྡ་རམ་ས་ལ་ད་ཅིག་ས་ཆ་གོང་ཆེན་པོ་ར་ཅིག་ནི། ཨ་ནི་ཀོམ་པི་ཊི་ཤན་མང་པོ་ར། So you want to go monopoly? མོ་ནོ་པོ་ལི་ལ་ནི་ད་བི་ལ་ཡ་དགའ་བོ་རེད་ཤོད། མོ་ནོ་པོ་ལི་རོ་ད་བི་ལ་མེད་ཨ་ནི་ཆུང་མ། ད་ང་མ་གཏོགས་ཡོད་མ་རེད། བི་ལ་ཏིས་དགའ་བོ་རེད་ཤོད། བི་ལ་དགའ་བོ་ཡོད། ག་འདྲ་ཞིག་དགའ་བོ་ཡོད། ག་ལ་ན། ང་དང་པོ་ཐོག་ནས་དགའ་བོ་ཡོད། འདི་མ་རེད་ད། ང་དང་ངོ་ཤེས་ངེས་ཡ་ཆེ་འདི་ངེས། དེ་དེ་ཧ་གོ་མེད། ཧ་གོ་མེད་ཨ། དུ་བ་ལ་ཡ་གྲོགས་པོ་མང་པོ་ཡོད། ཉི་མ་childhood friend ལབ་དགོས་རེད། ད་ཆུང་ཆུང་ནས་གྲོགས་དེ་ཡོད། ཅོ་སློབ་གྲྭ་གཅིག་པ་ཡོད་རོ། སློབ་གྲྭ་གཅིག་པ་པུ་སུ་རུ་ཡོད་དེ་ལ། དེ་ལ་ཀུན་དགའ་འོད་ཟེར་ཡོད་རེད། ཀུན་དགའ་འོད་ཟེར་འདྲ་བོ་དང་འདི་ཁ་ཤས་ཆོག་ད་མི། འདི་ཡོད་མ་རེད། སུ། ཐིག་ཅོ། ཐིག་ཅོ་ཐིག་ཅོ། ཇོ་ཇོ། ཇོ་ཇོ་མ་རེད། ཇོ་ཇོ་ངའི་སི་ནི་ཡར། སི་ནི་ཡར་རེད་དོ་ཇོ་ཇོ། ཨ་ལེ་མ་ཁོ་པར་ཊི་ཀུ་ལར་རེད་བ། རེད། ཅི་ད་ང་རང་གི་ཅི་ལོ་ལས་པ་པེ་ཡོད། ལོ་ལས་པ་པེ་ང་རང་འཛིན་གྲྭ་དཔེར་ན་ཆ་བཞག་ན་ངའི་བེ་ཆི་འདྲ་བོ་ཡིན་ན་ལོ་ལས་པ་པེ་ང་འཛིན་གྲྭ་ཏི་འཛིན་གྲྭ་ལས་པ་པེ་ཡོད། ང་ལོ་ཏི་ཆེ་ཡར་ལོ་གསུམ་བཞི་ཆེ་ཡར། ཙི་ད་ཁ་ཡོད་མ་རེད་དེ་ད་ཕ་ནི་ཏི་ཆ་ཅོ་རོ། དཔེར་ན་སུ་ལི་གྱོ་རོ། ཨོ་ཁེ། དེ་ནས་ད་དེ་ནེག་སི་ཁྱོད་ཀྱིས་དེ་ལ་བཙུགས་རོ། བཙུགས་རྒྱུའི་རྒྱུ་མཚན་འདི་རོ། གཅིག་ད་ཁྱོད་བིར་དགའ་བོ་བྱས། རོགས་པ་ཡོད་པ་བྱས། སོ་སོ་སློབ་གྲྭ་གཅིག་པ་ཡོད་པ་བྱས། ཨ་ནི། མོ་ནོ་པོ་ལི་བྱས། མོ་ནོ་པོ་ལི་བྱས། འདི་ཀོ་ལྕགས་པོ་འཁྲབ་འདུག་ད་མ་གཞི་དེ་ག་རང་བྱེད་དགོས་རེད། མེད་སྐྱོ་ཞིག་ཡོད་མེད་སྐྱོ་ཅིག་ཡོད་ན་སྤྱི་ཚོགས་ནང་ལ་མར་སླེབས་པ་ན་འདི་ཡག་པོ་འགྲོ་གི་རེད་མ་རེད། ཁོ་བ་ཅིག་ད་བེ་ཀ་རི་འགྲོ་ཡིན་ན་Brothers Bakery ལ་མིང་ཁོ་ར་ཁོ་གི་Brothers Bakery ལ་ནི་ཤར། རོ། བྷ་ར་དར་སི་ཁོ་རང་ཚོ་བྷ་ར་དར་སི་གསུམ་ཡོད་ཨ། འོ་དེ་བྱས་ནས་ཁོ་རང་ཚོ་ཕར་ཚུར་ད་དེ་དེ་བྱས་ད་ཁོ་གི་ཡག་པོ་སེམས་མེད། དེ་གཅིག་པོ་མ་རེད། ད་ང་ཚོ་ཕ་མ་གཉིས་ཆུང་ཆུང་ནས་གྲོངས་ར། གྲོངས་ཚར་ར། ད་ང་ཚོ་སྤུན་ཀྱག་གང་ཚ་ཊེག་ཁེར་བྱེད་མཁན་ལ་འོ་ང་ཚོ་བདག་པོ་བྱེད་མཁན་དེ་ང་ཚོ་ཅོ་ཅོ་རེད། ཅོ་ཅོ་རྒན་ཤོས་དེ་རེད། དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་ཕ་མ་ལ་ལྷག་རེད། ད་ཕ་མ་འདྲ་བོ་རེད། ཁོ་རང་གིས་ད་ང་ཚོ་ལ་ཡ་ཁེར་བྱས་ང་ཚོ་རྒྱ་གར་ལ་བཏང་ཡ་འདྲ་བོ་ད་ཚང་མ་ཁོ་རང་གིས་བྱས་རོ། ད་ཁོ་རང་ལ་བཀའ་དྲིན་གསོ་ཡ་ཆེད་དུ་ཁོ་རང་ད་ང་ཚོ་མི་ཚེ་ཕི་ཛི་ཀ་ལི་གལ་ཆེ་ཐུག་མ་རེད་ད། དུ་བ་ལ་ཡ་ད་ཅིག་ལ་ཅིག་ཞབས་བརྟན་འགྲོ་ཚོ་ན་གེ་བ་ཇེ་སྤྲོད་ཡ་ཆེད་དུ་ཅིག་ང་ཚོ་སྐྱབས་བརྟན་འགྲོ་ཕུལ་ཡ་འགྲོ་ད་དེ་ཚོ་མ་གཏོགས་མི་ཚེ་གལ་ཆེ་ཡ་ཡོད་མ་རེད། མ་གཏོགས་ད་ཅིག་ཅིག་བ་ཁོ་རང་གེ་ཊི་ཊུཌ་ལ་འོ་ཁོ་རང་བཀའ་དྲིན་རྗེས་གསབ་པའི་ཆེད་དུ་ཁོ་རང་མི་ཐོག་ལ་ཡ་བྷ་ར་དར་སི་ལ་བྱ་ཡ་ཆོག་མེན་གཅིག་ཅིག་རི་ཛན་གཉིས་པ་དེ་དེ་རེད། ངས་བྷ་ར་དར་སི་བྱ་ཡ་དེ་གཉིས་པ་དེ་ང་རང་ཚོ་སྤུན་ཀྱག་གསུམ་དེ་ད་རྒྱ་གར་ལ་སླེབས་ནས་ང་རང་ཚོ་སྤུན་ཀྱག་གསུམ་དེ་ཕར་ཚུར་སྐྱོ་རྒྱག་རེས་བྱེད་དེ་མ་ཟད། ཨིན་ཌི་པེན་ཌེན་ཊི། ཨིན་ཌི་པེན་ཌེན་ཊི་ཕར་ཚུར་རོགས་པ་བྱེད་རེས་བྱེད་དེ་རེད། ང་དཀའ་ངལ་འཕྲད་པས་ན་ཁོ་ཚོ་རོགས་པ་ཡོད་རེད། ཁོ་ཚོ་གིས་ཁོ་ཚོ་རོགས་པ་བྱས་ན་ང་གཉིས་ཀྱི་དེ་ཡ་ཅིག་ཨི་མོ་ཤ་ནི་ལི་ཕི་ཛི་ཀ་ལི་དེ་ཡ་ད་དེ་ཕའི་ནན་ཤ་ལི་ད་ཕར་ཚུར་སཔོར་ཊི་རེས་བྱེད་དེ་གོ་ར། ཨ་ནི་དེ་དུས་བྱས་ཏེ་ཨ་ནི་ཅིག་མིང་དེ་Brothers Bakery ལ་དེ་སྙན་པོ་རེད་ཤག་སྙིང་ཉེ་མོ་འདུག་ཡ་ཡ་དེ་ནང་དུ་Brothers Bakery ལ་ལམ་སང་ཧ་གོ་འགྲོ་ཡ་ཆ། ག་ལ་ན་དེ་གི་གཙོ་བོའི་གི་རྨང་གཞི་དེ་ཁོ་ཚོ་བཀའ་དྲིན་རོ། ཡ། སོ་ནི་བློ་བཟང་གི་བྷ་ར་དར་སི་གཉིས་ཀ་ལ་ནི། Shout out to བློ་བཟང་བྷ་ར་དར་སི་ལ་གཉིས་ཀ་ལ་ནི་ Thank you ལབ་ཡ་ད་ཁོ་བ་ཅིག་དེ་ཌོ་ནཊ་དེ་ཚོ་ཟ་རོགས་ཞིམ་པོ་དེ་དེ་Croissant བྱས། Croissant ལབ་ག་ལབ། Croissant། Croissant བྱས། ཨ་ནི་Tibetan cookies ལབ་པ་རེད། ཨ་ནི་muffin ལབ་པ་རེད། ཚང་མ་solid རེད། ཞེ་ཡག་པོ་འདུག་ར། དེ་ལ་ད་ལྟ་ང་ཚོ་དགོན་པ་དང་ཨ་ནི་དབང་འགྲོ་ད་རེད། ག་འདྲ་ཡིན་ན་ཨ་ནི་སློབ་གྲྭ་རེད། ད་ག་བ་ཡིན་ནའི་མི་འདུག་ཁོ་བ་ཅིག་རང་ཨ་འོ་ག་ལ་ཁོ་བ་ཅིག་ཅིག་ཟ་ཚར་ན་བར་བར་སླེབས་ཐལ་བྱས་འོ་དེ། ད་ཁོ་བ་ཅིག་ད་ལྟ་ད་སི་ཊོ་རི་འོ་དེ་འདྲ། ད་ཁོ་བ་ཅིག་ད་ངེད་ཀྱི་ད་ལྟ་འདི་བི་ཌི་ཡོ་དེ་ནང་ད་ཁྱོད་རང་ཚོ་ཧ་གོ་ཡི་ཅི་རེད་ཨ། ཁོ་ད་ཆུང་ཆུང་ནས་བྱས་ནས་གང་ཟག་ངེད་ཀྱི་དེ་ནང་བཏོན་ཡོད་ད་ཁྱོད་རང་ཚོ་ར། ཆུ་ཚོད་1་ལྷག་འགྲོ་འདུག་ར། གང་ཟག་བཏོན་ཡོད་ད། ཁོ་ཚོ་ག་འདྲ་ཞིག་སླེབས་ཡོད་མེད། ཨ་ནི་ག་བ་སླེབས་ཡོད་མེད། ད་ག་རེ་ག་རེ་བྱས་ཡོད་མེད། ཨ་ནི་ག་རེ་སྦྱངས་ཡོད་མེད། སྦྱང་རྒྱུ་དེ་ནི་next གཞན་པ་ག་ལ་ཆོ་མེད་མེད། ད་འགྲོ་སྟངས་ཅོག་དེ་གང་ཟག་ད་Brothers Bakery བར་ཁོ་ད་ལྟ་ག་བ་སླེབས་ཡོད་རེད། ད་Brothers Bakery བར་དུ་སླེབས་ཡོད་རེད་མ་རེད། ད་དེ་next ཡང་ཁོ་ག་རེ་ག་རེ་བྱས་ད་དེ་ཚོ་གང་ཟག་ཧ་གོ་མ་རེད། འོ་དེ་འདྲ་བྱས། ད་ཁོ་ད་ངས་overall དྲི་བ་ནང་ད་ཚང་མ་བསྡོམས་ནས་ངས་ཅིག་ལབ་ཨ། ད་ཁྱོད་སི་ཊོ་རི་ཅིག་བཤད་ཡོད་ར། དེ་ནང་ལོགས་ལ་ད་ཁྱོད་རང་གི་ཅིག་ད་འོ་དེ་ནང་ལོགས་ལ་ནི་ཁོ་རང་ལ་ད་ངས་དྲི་བ་ག་རེ་འདུག་ལབ་ན་ར། overall ནང་ད་དྲི་བ་གང་ཅིག་འདི་ག་རེ་ལབ་ན། ཁོ་ཅིག་ད་ལྟ་འདི་ད་ལྟ་མི་ཚེ་འདི་བར་དུ་ཡོད། ཁོ་རང་ལ་ད་regret ག་རེ་ཡོད་ད་འདི་ནང་ལོགས་ལ། ཨོ་ཁེ་ང་འདི་ཅིག་ཡོད་ན་ཡོང་ན་ཡོད་ན་དཔེ་ཅིག་ཏག་ཏག་ཡོད་ས་ཡོད་ཅིག་ཡོད་ར། ད་དུ་དུ་ད་འོ་དེ་ཁྱེད་རང་ག་འགྲོ་ཡོད་regret། ཅིག་ད་ང་རང་སློབ་གྲྭ་འགྲོ་ཡའི་གོ་སྐབས་རག་སོང་ར། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་གཞུང་དང་TCV གི་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་འགྲོ་ཡ་རག་སོང་། ཧྲ་ཧྲ་ཏེ་འགྲོ་ཆགས་སོང་། ད་ང་རང་སོ་སོ་སློབ་སྦྱོང་ཡིན་ནའི་སློབ་སྦྱོང་འདི་ཤེས་ཀྱི་ཡོད་ད། ཨ་ནི་ལག་པ་ཡིན་ན་skill ཡིན་ན་ད་ཅིག་ཁ་ལག་བཟོ་ཡ་ཡིན་ན་རེད། bakery ཡིན་ན་ག་རེ་ཡིན་ན་ང་རྣམ་དག་མེད་ད། རོ། ད་མི་ཚེ་ད་ལྟ་དེ་ད་མི་ཚེ་གལ་མི་འདུག་ད་ང་རང་ད་ལྟ་ཀ་རེ་ཅིག་choice བྱེད་རྒྱུ་དེ་ང་ལ་ཡ་མི་ཚེ་དེ་འགྱོད་པ་གལ་མེད། ད་མི་ཚེ་ནང་ལོགས་ད་ཅིག་ང་རང་ཅིག་འགྱོད་པ་ཆེ་ཤོས་ལ་འོ་རེད། ད་ཅིག་ག་miss ཆེ་ཤོས་དེ་ག་རེ་ལབ་ན། ང་རང་ཕ་མ་གཉིས་ལ་ཡ་ཞབས་ཕྱི་ཞུ་ཡ་རག་མ་སོང་། ད་ང་དངོས་གནས་དྲང་གནས་དེ་སེམས་པ་ཞུ་སྐྱོ་བོ་འདུག་དངོས་གནས་ལས་ད། ད་ཕ་མ་གཉིས་ལ་ཡ་ངའི་མི་ཚེ་ནང་ལོགས་ལ་ངས་ཆ་ཅིག་བཅག་ཡོད་མ་རེད། འདི་ལྟར་རེད། ངའི་ཕ་མ་གཉིས་ག་འདྲས་མི་ཉན་ཧ་གོ་གི་མ་རེད། དེ་དངོས་གནས་ད་ཅིག་གི་miss བྱས་སོང་ལབ་ཆོག་ད་ང་མི་ཚེ་ལ་གོ་སྐབས་རག་ཡ་དེ་གོ་སྐབས་རག་ཡ་ཡོད་མ་རེད་ད། ཧ་གོ་དེ་ད། ཡོད་མ་རེད། ད་རག་ཡ་གོ་ར་ཡོད་མ་རེད། ད་ང་ཕ་མ་གཉིས་ལ་ཡ་ཆ་ཅིག་ད་ཆ་ཅིག་བཟོས་སྤྲད་ཡོད་མ་རེད་ངའི་ཕ་མ་གཉིས་ལ། རེད་རེད། དངོས་གནས་ལན་ད། ང་ལ་བསམ་གི་འདུག་བསམ་བསམ། ཅིག་གི་ཕ་མ་དང་ཐུག་འདྲ་ཨ་མ་ཀྱེ་སྐྱིད་པ་ལ་བསམ་གི་འདུག་ང་ནི་ཁོ་ཚོ་མི་དེ་ཚོ་ང་ལ་དེ་འདྲ་ག་ལ་སོ་སོ་ཕ་མ་ཡོད་མ་རེད་ཧ་གོ་ར། ད་ཕ་མ་མེད་རྒྱུ་དཀའ་ངལ་ཡོད་ག་འདྲ་ཡོད་ཧ་གོ་ར། རེད་རེད་དེ་དངོས་གནས་རེད། ད་ཅིག་གི་བསམ་བསམ་ད་མཚམས་ད་པཱ་ལགས་ཨ་མ་གི་གདོང་པ་ག་འདྲ་ཡོད་ཧ་གོ་མ་རེད། ང་གཉིད་ལམ་ཐེངས་མ་གཉིས་གསུམ་གཉིད་མྱོང་ཅིག་ཨུ་ཚུགས་རྒྱག་ནས་ཡོད་གཉིད་ལམ་བཏང་བ་ཤོག་ལས་ཅོ། བཏང་བ་ཤོག་ལས་དང་ཨ་ནི་ཅིག་བཏང་ཡང་བཏང་གི་འདུག་ཅིག་རང་ང་རང་ངོས་ཤིག་བཏང་གི་དེ་ནས་པཱ་ལགས་ཨ་མ་ལགས་ཀྱི་གདོང་པ་ག་འདྲ་ཡོད་ཧ་གོ་མི་འདུག་ཅིག་ག་དེ་དུས་མཚམས་མཚམས་མིག་ཆུ་ཤོར་གི་འདུག་དངོས་གནས་ཤོར་གི་འདུག་ཅིག་ལས་ཆོག་རེད་རེད། ད་ང་རང་ཚོ་དེ་ད་ལྟ་ངས་སྐད་ཆ་དྲང་པོ་བཤད་ན་སོ་སོ་ཕ་མ་ཡོད་མཁན་བྱས་ན་དེ་དཀོན་མཆོག་དེ་ཡ་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། ད་གོ་སྐབས་རག་ད་ལྟ་ཕ་མ་ཡོད་མཁན་ཚོ་གོ་སྐབས་རག་ང་ཚོ་གོ་སྐབས་རག་མ་སོང་། ལས་སྡུག་ཅག་རོ་ས་ཡིན་རྒྱུ་ར་ཅེ། རེད་རེད། ཕ་མ་གཉིས་ལ་ཡ། ད་རེད་ད་གང་དམིགས་བསལ་གང་མ་རེད་ཡ། ད། ཁོ་ཕ་མ་གཉིས་ཆུང་ཆུང་དུ་གྲོངས་ར། རྐྱེན་གྱིས་ཅི་རྐྱེན་གྱིས་ཅི་གྲོངས་ར། འོ་དེ་བྱེད་དུས་ཕ་མ་ལ་ཞབས་ཕྱི་ཞུ་ཡ་རག་མ་སོང་། ད་མཚམས་མཚམས་ད། གཙུག་ལག་ཁང་འགྲོ་དུས་རྒྱལ་བ་རིན་པོ་ཆེ་གི་ཅིག་སྐྱབས་རྟེན་འགྲོ་ཕུལ་ཡ་འགྲོ་དང་དགོན་པ་ཁག་ལ་ཡ་ནི་བསྔོ་བ་ཞུ་རོགས་བྱེད་དང་ལས་བྱེད་ཅིག་ག་དགོན་པ་ཁག་ལ་བླ་མ་ཆེན་པོ་ཆེན་པོ་དེ་ཚོ་ལ་ངའི་ཕ་མ་གཉིས་མིང་སྤྲད་ནས་དེ་འདྲའི་འགྲོ་ཅིག་བྱེད་ཡ་མ་གཏོགས་གཞན་དག་སྐད་བྱེད་ཡ་མི་འདུག་ཅིག་གོ། སེམས་པ་དེ་སེམས་པ་སྐྱོ་གི་འདུག་དངོས་གནས་སེམས་པ་སྐྱོ་གི་འདུག་ཕ་མ་མེད་ད་ཅིག་གོ་ཕ་མ་ཡོད་པ་དེ་མིན་པ་འདྲ་གི་མ་རེད། འཛམ་གླིང་ནང་ལ་ཕ་མ་ལས་རྩ་ཆེ་གལ་མེད། ཨ་ནི་སོ་སོ་རེད་རེད། སོ་སོ་ཕ་མ་ཡོད་མཁན་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཕ་མ་ལྟ་ཆ་ཅིག་མེད་དུ་བཟོས། རེད། རོ་ཕྱི་རྒྱལ་དུ་བ་དེ་ནི་ཕྱི་ད་པེ་ཤ་གལ་ཆེན་པོ་རེད། ལོ་གཅིག་གཉིས་ཅིག་ལ་ཕྱི་རྒྱལ་ལ་འགྲོ་སུ་སླེབས་ཕ་མ་ལྟ་ག་ཤོག་ཡར་མར་འཆམ་འཆམ་ཁྲིད། རོ། གནས་སྐོར་དེ་ཚོ་ཁྲིད། དངོས་གནས་ལན་ད་འདི་ང་རང་བསམ་ཚུལ་རེད། ད་ཁོ་འགྲོ་ཡིན་ན་གལ་སྲིད་ཕ་མ་ཡོད་པ་ཡིན་ན་ད་ཁྱོད་དེ་འདྲ་བྱེད་ཡག་གི་འདོད་པ་ཡོད། འདོད་པ་དཔེ་ཡོད། ནི་གོ་སྐབས་རག་མ་སོང་། ད་ཡོད་མ་རེད་བ། ད་ཕ་མ་མེད་དུས་ག་ལ་ད་ཁོ་རང་གི་ག་ལ་འོ་རེད། ཡོང་ངེས་དེ་ཚོ་བྱེད་རོགས་བྱེད། ར་ཁྱོད་ར་གར་ཁྱོད་ག་ས་རོ། ད་ལྟ་གོ་སྐབས་ར། ཡ་གོ་སྐབས་ཡོད་ར། སོ་སོ་གོ་སྐབས་ར། ཕ་མ་གཉིས་ལ་ཞབས་ཕྱི་ཞུ་སོ་སོ་གོ་སྐབས་ར། རེད་རེད། ང་ཚོ་ལ་གོ་སྐབས་རག་མ་སོང་། གོ་སྐབས་ད་རག་ཡ་ཡོད་མ་རེད། མི་ཚེ་ནང་མི་ཚེ་འདི་ནང་རག་ཡ་ཡོད་མ་རེད། རེད། ཁ་ཤས་འདི་ཆ་དེ་ར། རེད། སི་ཅུ་ཨེ་ཤན་ལ་འོ་རེད། རེད་ར། ད་ཕ་མ་ཆུང་ཆུང་ནས་གྲོངས་རེད། ཕ་མ་ག་འདྲ་ཡིན་ཧ་གོ་མེད་ང་། ཨོ་ཁེ་ཨོ་ཁེ། དེ་ནས་ད་ཁོ་རང་ལ་ལཱསི་ཅིག་དྲི་བ་ཞིག་འདུག་ར། ཨ་ནི་དྲི་བ་དེ་ག་རེ་ལབ་ན། ཁོ་རང་སིང་གལ་རེད་པས་ལབ་སྐད་ཆ་བཤད། ད་ ཨོལ་མོ་སི་ལས་ཚར་རོ། ད་སི་ཊྲ་གལ་མང་པོ་བྱས་ཡོད་རེད། ག་རེ་ཡིན་ནི་རོ། ད་ཅི་སིང་གལ་རེད་སིང་གལ་མ་རེད། That's it. དྲི་བ་དེ་ག་རང་ཡིན། སིང་གལ། He is single. ཁོ་རང་སིང་གལ་རེད་ཤག་ཨ་ནི་ཁ་ལོ་རེད། ད་ད་ལྟ་བེ་ཀི་རི་བྷ་ར་དར་སི་བཙུགས་ནས་ད་ལྟ་བེ་ཀི་རི་བྷ་ར་དར་སི་ཡག་པོ་འགྲོ་བསྡད་ཡོད་རེད་ཡ། ཁོ་རང་རྐང་པ་ལངས་ཡོད་རེད་རོ། ད་ཕ་མ་མེད་ནས་ཁ་ཤས་འདི་འདུག་ཡ། ཕ་མ་ཡོད་དུས་ག་ལ་བེད་ཁོ་ར་ཕ་མ་ལ་བེད་རེ་བ་བཅའ་ཕྱིན་བསྡད་ཤག་འདུག་ཨ། ད་དེ་ཚོ་མ་བྱེད་རོགས་བྱེད་ལན་རོ། སོ་སོ་སོ་རྐང་པ་ལངས་ཡ་ཊ་རའི་བྱེད། ག་རེ་ཡིན་ནས་རོ། ག་རེ་ལས་ཀ་ཆུང་ཆུང་ཡིན་ནས་རེད། ལའིཕ་ནས་ཨབ་ཌའུན་ཆགས་རོ། ཨོ། ག་རེ་ཡིན་ནས་བྱེད། ག་མཚམས་མཚམས་སྡུག་ཅག་ཆགས་རེད། ག་ཡ་མར་གིབ་ཨབ་མ་བྱེད། ཀོན་ཊི་ནིའུ་བྱེད་རང་ཅག་རོ། ག་བ་ཡིན་ནས་པེ་ཤེན་རེད། དེ་སྐོར་པེ་ཤེན་བྱེད་མཉམ་དུ་ཀོན་སིས་ཊེན་སི་རེད་རོ། ཀོན་སིས་ཊེན་རེད་རོ། འོ་དེ་སྐོར་ད་འོ་དེ་ལའིཕ་ནང་ཕྱོགས་ཀྱི་སྦྱངས་ཡོད་ན་ད་པེ་ཤེན་བྱེད། ཀོན་སིས་ཊེན་དེ་ཡོད་ན་ད་ཅོ་ག་རེ་ཡིན་ན་ཨེ་ཅིབ་བྱེད་ཐུབ་རེད་ཨ། ལམ་སང་ལམ་སང་རག་ཐུབ་ཡ་འདྲ་ཡོད་མ་རེད། སྒུག་དགོས་རེད། Your time will come. རེད་མ་རེད། ད་འོ་དེ་འདྲ་འགྲོ། སོ་སོ་ད་ཁ་ལོ་རེད། འོ་ཕ་མ་ལ་དཔེ་དེ་བྱེད་རོགས་བྱེད་ལ་སོ། ག་འདྲ་ཡིན་ནས་རེད། སོ་གནས་སྐོར་ཁྲིད་ཡ་ནི་རེད། ཇ་ཕོར་ཁབ་ཅིག་བླུག་ཡ་ནས་དེ་བྱེད་རོགས་བྱེད་རོགས། ཕ་མ་ཡིན་དཔེ་དགའ་འགྲོ་རོགས། འོ་དེ་འདྲ་རེད། དེ་ནས་དུས་ཚོད་འཕྲོ་བརླག་མ་བཏང་རོགས་བྱེད། ད་ཁོ་འགྲོ་ཡིན་ན་ནི་འདི་ཕ་མ་མེད་ད། དེ་ནས་ད་དུང་ད་ས་བོད་ནས་ལོ་ག་ཚོད་རེད། བདུན་དྲུག་བདུན་བདུན་ཅིག་ནས་བྲོས་ནས་སླེབས་རེད། ད་ད་ལྟ་དེ་ཁོ་ར་དེ་རྒྱ་གར་ལུང་པ་ལ་ཁོ་ར་མགོ་ཡར་བཀྱགས་ནས་ཁོ་ར་བསྡད་ཡོད་རེད་རོ། སོ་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 འགྲོ་སོང་བཏང་ཐུབ་རོ་མ་རེད། སོ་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 མི་ད་དུང་འགྲོ་སོང་གཅིག་པུ་བཏང་ཐུབ་མ་རེད། ད་ཁོ་གི་བཟོ་རྒྱུ་དེ་ད་དུང་མི་དེ་ཚོ་ཞིམ་པོ་བྱས་ནས་ཟ་གོ་རེད་ད། རེད་མ་རེད། འདི་ལག་པ་དེ་ལ་ཇ་དུ་ཡོད་ས་རེད་ད། ལག་པ་ཞིག་བསྟན་ད། ལག་པ་ཆུང་ཆུང་ཞིག་ཏུ་འདུག་ཡོད། ད་ཡ་ཁོ་བེ་ཀ་རི་བཟོ་མཁན་ལག་པ་ཆུང་ཆུང་ཡོད་ཟེར་ད། བཟོ་ལས་ལག་པ་ཡང་མཁྲེགས་པོ་འདུག་ཡོད། ཨ་ཏྲ་མང་པོ་བཟོས་ཚར་ཡོད་ཟེར། འོ་དེ་འདྲ་རེད། དེ་ནི་ད་དེ་ནི་བློ་བཟང་ཁོ་རང་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ར། ཁོ་རང་གི་སི་ཊོ་རི་དེ་སྒྲུང་མང་པོ་ཞེ་པོ་ཅིག་བཤད་སོང་། སྒྲུང་ཧང་སང་མང་པོ་བཤད་སོང་། ཨ་ནི་དཀའ་ངལ་ད་ཚང་མ་ཨབ་ཌའུན་ཚང་མ་བཤད་ཡོད་རེད་ཡ། ད་ད་དུང་ཁ་ཤས་ལྷག་ཡོད་ཀྱི་རེད། ད་ནི་ང་ཚོ་འདི་ནང་ལ་ཀ་བར་ཆགས་ཡོད་ཀྱི་མ་གཏོགས་ཁོ་དྲན་རྒྱུ་དེ་ཚོ་ལེགས་རོ། འོ་དེ་རེད་རེད། དེ་ནི་ཁྱོད་ཚོ་འདི་བི་ཌིའོ་དེ་ནི་ལྟད་མོ་ཆེན་པོ་བྱུང་བ་དང་ནི་པོཌ་ཀ་སི་ཊི་དེ་ཡག་པོ་ཡོད་བྱུང་ཡོད་ན་ཁྱོད་ཚོ་ལའིཀ་1000་དེ་ཡིན་གཅིག་མིན་གཅིག་སྤྲོད་རོགས་བྱེད་རོགས། ལའིཀ་1000། 1000་ཡོད། ཨོ། བློ་བཟང་ལགས་ཀྱིས་ལའིཀ་1000་དགོས་ཡོད་ཟེར། ལའིཀ་1000་ཡིན་གཅིག་མིན་གཅིག་སྤྲོད་རོགས་བྱེད། ཨ་ནི་ཁྱོད་ཚོ་དྲི་བ་དེ་འདྲ་ཡོད་ན་ཀོ་མེན་ཊི་ནང་བྲིས་ཤག་འགྲིག་རེད། དེ་འདྲ་འགྲོ་ད་དུང་གཞན་པ་དེ་འདྲ་ཡོད་ཡ། ཁྱོད་ཚོ་འདི་ཉན་གྱི་འདོད་ཡོད་ཡ་ན་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་རོགས། ག་འདྲ་འགྲོ་ཡར་རྒྱས་ག་རེ་གཏང་དགོས་ས་རེད་ཡ། འདི་ད་ངའི་ཕར་སི་ཊི་ཊའིམ་འགྲོ་ར། ཡར་རྒྱས་ག་རེ་གཏང་དགོས་ས་རེད། ག་འདྲ་འགྲོ་བྱེད་དགོས་ས་རེད། དེ་ངའི་ཕར་སི་ཊི་ཊའིམ་རེད། ཨ་ནི་ཡ་ཡ་དེ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། བྱེད་མེད་པ་ཡིན་ན། ཨ་ནི་ག་ལ་ལ་སི་ངས་ཅིག་སབ་སི་ཀ་རའི་བར་ལ་ག་ལ། བོད་རྒྱལ་ལོ། བོད་རྒྱལ་ལོ་དང་བོད་རྒྱལ་ལོ་གཞན་པ་བསླབ་བྱ་འགྲོ་ད་དེ་ཚོ་འགྲོ་ལེ། བསླབ་བྱ་འོ་འདི་རེད། ད་ཕ་མ་ལ་ཡ་ཀེར་བྱེད་རེད། ཕ་མ་ལ་ཀེར་བྱེད་རོགས་བྱེད། ད་སི་ཏིག་དཔེ་ནའོ་འགྲོ་སོང་། ཁོ་གིས་ད་ལྟ་དུས་ཚོད་དེ་ལའིཕ་དེ་ནང་ལོགས་ལ་ཁོ་རང་ལ་གལ་ཆེ་ཤོས་ཅིག་ཕ་མར་ཕ་མ་ད་ཁྱོད་རང་ཚོ་སི་ཊོ་རི་ལ་ལྟ་བ་ཡིན་ན་ཁོ་ཕ་མ་མེད་རྒྱུ་གི་ཚོར་བ་མང་པོ་ཞིག་སླེབས། རེད། ད་ཁོ་སི་ཊོ་རི་དེ་ནང་ལོགས་ད་འོ་དེ་ད་ཁོ་རང་གི་རེ་བ་ག་རེ་བྱེད་འདུག་ཕ་མ་རང་ཡིན་ལ་བསླབ་བྱ་གཞན་པ་ག་མེད། ཕ་མ་རང་ལ་ཡག་པོ་བྱེད་རོགས་བྱེད། ད་རང་ཡིན། Okay. Yeah. Thank you. Bye bye. Bye bye.